དེ་འདྲ་བའི་རིགས་མི་རིགས་གཅིག་གི་ལས་ཀྱི་རྣམ་སྨིན་ཕྲ་མོ་མཁྱེན་པའི་ཆ་ནས། ལས་ཀྱི་རྣམ་སྨིན་མཁྱེན་པའི་སྟོབས་བཞག་དེ་ལྟར་ཉམས་སུ་ལེན་པའི་ཚེ། ལམ་གྱི་ཁྱད་པར་བསམ་གཏན་དང་གཟུགས་མེད་སོགས། ཀུན་ནས་ཉོན་མོངས་པ་དང་རྣམ་བྱང་ཕྲ་ཞིང་ཕྲ་བ་མཁྱེན་པའི་ཆ་ནས་ཀུན་ནས་ཉོན་མོངས་པ་དང་རྣམ་བྱང་མཁྱེན་པའི་སྟོབས་བཞག་ཉན་ཐོས་ཀྱི་ཐོབ་བྱའི་འབྲས་བུ་ཉོན་སྒྲིབ་སྤངས་པའི་བྲལ་བ་དང་ཐེག་ཆེན་གྱི་ཐོབ་བྱའི་ཤེས་སྒྲིབ་སྒྲིབ་པ་གཉིས་ཀ་ཟད་པ་སྤངས་པའི་མཐར་ཐུག་པའི་མཁྱེན་པའི་ཆ་ནས་ཟག་ཟད་མཁྱེན་པའི་སྟོབས་བཞག་སྐར་མ་གསུམ་ནས་མཇུག་དེ། ད་ཞེ་དྲག་མེད། ལམ་ཤེས་ཀྱི་ངོ་བོ་ལ་དབྱེ་བ་དང་བྱེད་ལས་དང་ས་མཚམས་སོགས་མདོ་བསྟན་བཅོས་ལས་བསྟན་ཚུལ་ཇི་ལྟར་ཡིན་གླེང་བ་ལ། ངོ་བོ་ནི་གསེར་ཕྲེང་ལས་སྣང་གསུམ་རང་བཞིན་མེད་པར་བསྟན་པར། རྫོགས་ཤིང་། རྫོགས་སྨིན་སྦྱངས་ནས་ཡང་དག་མཐའ་མངོན་དུ་བྱེད་པའི་སློབ་ལམ་དང་། དབྱེ་བ་ནི། ས་ལམ་ཁག་དང་ཕྱག་དཔེ་མང་པོའི་ནང་ཉན་ཐོས་ཀྱི་ལམ་ཤེས་པའི་ལམ་ཤེས། རང་རྒྱལ་གྱི་ལམ་ཤེས་པའི་ལམ་ཤེས། བྱང་སེམས་ཀྱི་ལམ་ཤེས་པའི་ལམ་ཤེས་སུ་བཞག་པའི་གཞིར་འདིར་བྲིས་པ་ཡིན། བྱེད་ལས་ནི་རྟེན་གྱི་གང་ཟག་བྱང་སེམས་འཕགས་པས་གདུལ་བྱ་རིགས་ཅན་གསུམ་གྱི་དོན་བྱེད་པ་ལ་ཐབས་ལམ་ཤེས་ལ་བརྟེན་དགོས་པར་གསུངས་པ་དང་། ཡུམ་བར་མ་ལས་ལམ་ཤེས་པ་ཉིད་ནི་བྱང་ཆུབ་སེམས་དཔའ་རྣམས་ཀྱི་ཡིན་ནོ་ཞེས་དང་། རྒྱན་གྱི་མཆོད་བརྗོད་ཀྱི་སྐབས་སུ་འགྲོ་ལ་ཕན་པ་ཞིང་སྣང་ལམ་ཤེས་ཉིད་ཀྱིས་འཇིག་རྟེན་དོན་སྒྲུབ་མཛད་པ་གང་ཞེས་སོགས་དང་། མངོན་རྒྱན་ལས་མོག་མོག་པོར་ཤེས་ལ་སོགས་དང་ཞེས་སོགས་ཀྱི་མཆོད་བརྗོད་གཅིག་གིས་མཚོན་པའི་ལམ་ཤེས་དང་བྱང་སེམས་འཕགས་པ་རྣམས་གདུལ་བྱ་རིགས་ཅན་གསུམ་གྱི་འགྲོ་དོན་མཛད་པའི་ཕྱིར་ཐབས་དང་ལམ་གྱི་རྣམ་པར་ཤེས་པ་ནི་མཐོང་སྒོམ་གྱི་ལམ་བདག་ཉིད་ཅན་ཡིན་ནོ། པཎ་ཆེན་མཆོག་གིས། པཎ་ཆེན་གྱིས་གྲོགས་ཚོགས་ཤེས་ཁྱད་པར་ཅན་གྱིས་གཟིགས་པའི་ཐེག་ཆེན་འཕགས་པའི་མངོན་རྟོགས་ལམ་ཤེས་ཀྱི་ངོ་བོར་འཇོག་ན། མ་ཐེག་གི་ས་མཚམས་ཀྱང་ཐེག་པ་ཆེན་པོའི་ལམ་ནས་བཞག་དགོས་པ་ལ་སྐྱོན་མེད་ན་ཡང་རྗེ་ཙོང་ཁ་པ་ཆེན་པོའི་རྣམ་བཤད་ལེགས་བཤད་གསེར་ཕྲེང་ལས། ཨོ་ཡ། དགེ་བཤེས་མ་བློ་བཟང་སྒྲོལ་མ་མཆོག་ལ་གནས་འདི་ཞབས་སོར་འཁོད་པའི་འཚམས་འདྲི་དང་བཅས། ནས་ད་ལྟ་ཁྱེད་རིགས་ཀྱི་ཀློག་བཞིན་པའི་ཁ་ཐུག་དེ་ལ། སྡེ་པ་29གི་ཕྲེང་8པ་ནས་10པའི་གི་བསྟན་དོན། ནང་ལ་ལ། པཎ་ཆེན་བསོད་ནམས་གྲགས་པ་ལ་ཁུངས་གཏུགས་བྱས་ནས་ལམ་ཤེས་ཀྱི་མ་ཐེག་ས་མཚམས་མཐོང་ལམ་འཇོག་ན་སྐྱོན་མེད་ན་ཡང་ཟེར་ནས་གསུངས་འདུག་བ་ལ། དེ་བྱེད་དུས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་གིས་དེ་ལ་སྐྱོན་དཔེ་ཆེན་པོ་ཡོད་རེད་གསུངས་རེད། ག་རེ་ཡོད་རེད་གསུངས་ན། ད་ལྟ་སོ་སྐྱེ་གི་རྟོག་པ་དེ་ཚོ་ཕངས་ཅན་དུ་ཐལ་བ་དང་རྒྱུ་འབྲས་ལ་ཁུངས་བཅོལ་བ་མེད་པར་ཐལ་བ་ཟེར། ག་འདྲས་གསུངས་ཡོད་རེད་ལབ་ན། དེ་ནི་ས་མཚམས་བཞག་དགོས་དུས། དེ་ཡང་ཐེག་པ་གསུམ་གྱི་ཚོགས་ལམ་ནས་བཟུང་སྟེ་མི་སློབ་ལམ་གྱི་བར་དུ་གཞི་ཤེས་དང་ལམ་ཤེས་གཉིས་སུ་བཞག་གོ། ས་མཚམས་མར་བཞག་རེད། དེ་ནས་གང་དག་གཞི་ཤེས་དང་ལམ་ཤེས་ལ་འཕགས་པའི་རྟོགས་པས་ཁྱབ་པར་སྨྲ་བ་ནི་ཤེས་བྱེད་དུ་དྲངས་པ་ན་མི་འགྲོ་ཞིང་། སྒྲུབ་བྱེད་འགྲོ་གི་མ་རེད་ཅེས་ཕངས་ཅན་ལ་ཁྱབ་པ་དེ། གཞི་ཤེས་དང་ལམ་ཤེས་ལ་མི་འགྲོ་ཞིང་ཟེར། གནོད་བྱེད་དུ་བསྟན་པ་ནི་ཡང་ངོས་བཟུང་བའི་སྐབས་སུ་རྒྱས་པར་བརྗོད་ཟིན་ལ་ཟེར་གོ། ད་ལྟ་ཁྱེད་ཀྱིས་འདི་ན་དྲངས་ཡིན་འདུག་སྐྱོན་མེད་ན་ཡང་། འདི་ག་རེ་ཟེར་དགོས་རེད་ཟེར་ན། སོ་བདུན་པོ་ཀྱང་ཟེར་དེ་འདི་ན་བྲིས་འདུག་ཁྱེད་ཀྱིས་འདི་བྲིས་འདུག་སོ་བདུན་པོ་ཀྱང་འཕགས་པའི་རྟོགས་པ་ཐལ་ཟེར་གོ་དུས། སོ་བདུན་པོ་ཟེར་དུས་ག་རེ་གསུངས་རེད་ལབ་ན། དཔེར་ན་རྣམ་མཁྱེན་གྱི་རྣམ་པ་དེ་བཤད་དགོས་དུས་ཀུན་མཁྱེན་གསུམ་དུ་ཕྱེ་བས་ན་37དང་34་34་39དག་ཏུ་བཞེད་ཟེར་དགོས་དུས། ཨ་ནི་གཞི་ཤེས་ཀྱི་རྣམ་པ་37ནང་ལོགས་ལ། དང་པོ་ག་ཚད་ཡོད་རེད། དྲི་མ་ཉེ་བར་བཞག་པ་བཞི། ཡང་དག་སྤོང་བ་བཞི། རྫུ་འཕྲུལ་རྐང་པ་བཞི། དབང་པོ་ལྔ། སྟོབས་ལྔ་གི་བར་དུ་ཡོད་ཚད་ཚང་མ་མར་མོས་སྤྱོད་ཀྱི་ས་ལ་སྦྱར་ཡོད་རེད། འོ་འདི་ཚོ་གི་རིགས་དེ་ཚོ་ཡང་འཕགས་པའི་རྟོགས་པ་ཡིན་པར་ཐལ་ཏེ། ཁྱོད་ཚོ་གི་སྒྲུབ་བྱེད་བཀོད་པ་ན་རིགས་མཚུངས་པའི་ཕྱིར། རིགས་ག་འདྲས་མཚུངས་ཀྱི་རེད་ཟེར་ན། དེ་ནས་འཕགས་པའི་གང་ཟག་ཐམས་ཅད་དབང་དུ་མཛད་ནས་ཐམས་ཅད་མཁྱེན་པ་ཉིད་གསུམ་གྱི་ཡོན་ཏན་ཉེ་བར། འཕགས་པའི་གང་ཟག་ཐམས་ཅད་ཀྱི་དབང་དུ་མཛད་ནས་ཐམས་ཅད་མཁྱེན་པ་ཉིད་གསུམ་གྱི་རྣམ་པ་ཐམས་ཅད་བསྡུས་པར་འགྱུར་བ་ཡིན་པས་ཞེས་གསུངས་ཕྱིར་ཟེར། སྒྲུབ་བྱེད་དེ་བཀོད། དེ་ལན་གཅིག་རེད། ཁྱེད་ཀྱིས་དེ་རྗེ་རིན་པོ་ཆེ་གི་དཔེ་ཆ་དང་ཁུངས་ག་འདྲས་ད་བཟུང་ས་ནས་བཤད་ན། རྗེ་རིན་པོ་ཆེ་གི་གསུང་རྒྱ་འཇོག་སྐྱོན་དེ་སྐྱོན་མ་རེད་པས། དེ་བཟུང་ས་ནས་བཤད་སོང་བ་ཡིན་ན། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་གཞུང་དང་ཁུངས་སྒྲིག་ཐུབ་ཀྱི་མི་འདུག་དེ་ལ་གསལ་བཤད་གཅིག་ར། ད་ཁོང་སྐར་མ་གཉིས་གནང་སོང་། ང་སྐར་མ་གཅིག་ད་ཅི་ཡང་འགྲོ་མེད། ཡང་བསྐྱར་སྐར་མ་གཅིག་དྲི་བ་ཡིན། དེ་ནས་དེ་རེད། ད་སྒྲིག་གི་དངོས་གནས། དེ་ནས་ཁྱེད་ འབྱུང་ཁུངས་དེ། ཐོན་ཁུངས་དེ། འཕེལ་ས་གི་འཕེལ་ཁུངས་དེ་རིས་མེད་ཀྱི་ཁོངས་འཕེལ་རྒྱ་རྒྱུ་རེད་ཤག་འདུག་བཙུན་དགོན་སྒྲོལ་མ་གླིང་རིས་མེད་ཟེར་ནས་དགེ་ལུགས་ལོག་མི་འདུག་ས་སྐྱ་ལོག་མི་འདུག་ཇོ་ནང་ལོག་མི་འདུག་རིས་མེད་ལོག་འདུག་ཡིན་ན་ཡང་རྩོམ་ཤོག་དེ་རིས་ཡོད་རྩོམ་ཤོག་བྲིས་ཤག་དེ་དཔེར་ན་རྗེ་ཡབ་སྲས་གསུམ་དཔེ་ཆ་དེ་དྲངས་ན་རིས་མེད་སྒྲུབ་ཐུབ་ཀྱི་རེད། རྒྱ་འགྲེལ་དྲངས་ན་རིས་མེད་སྒྲུབ་ཐུབ་ཀྱི་རེད། ཆོས་ལུགས་གཞན་དག་དཔེ་ཆ་དྲངས་ན་རིས་མེད་སྒྲུབ་ཐུབ་ཀྱི་རེད། ཡིན་ན་ཡང་འདི་གྲྭ་ཚང་གཅིག་གི་ཡིག་ཆ་པཎ་ཆེན་བསོད་ནམས་གྲགས་པ་གིས་དྲངས་འདུག་ར། བྱེད་དུས། དེ་ལས་ས་བཤད་ག་འདྲ་རེད། ད་ལྟ་དཔེར་ན་ད་ནང་དྲུང་ཆེ་གིས་གསུངས་སོང་ཨ། དེ་ཚོ་གནད་འགག་རེད། བཙུན་མ་དེ་ཚོ་གིས་བསམ་འཆར་བཏོན་བྱས་ནས་བཙུན་མ་ཡར་བཙུགས་ཡོད། ཆོས་བརྒྱུད་ཆེན་པོ་བཞི་གི་བཙུན་མ་དང་རིས་མེད་ཀྱི་བཙུན་མ་ཡར་བཙུགས་ཡོད་གསུངས་སོང་ཨ། རིས་མེད་བཙུན་མ་དེ་ཁྱེད་རེད་འདུག་བ། ད་ལྟ་སྒྲོལ་མ་གླིང་ནས་ཕེབས་དགོས་ངེས་རེད་འདུག་ཡང་ན་སྒྲོལ་མ་གླིང་ལ་དཔེ་ཆ་དེ་ཙམ་ཅིག་མ་གཏོགས་ལས་སློབ་ཚན་ཡོད་མ་རེད་པས། དེ་ལ་ས་བཤད་ཅིག་ཤོག་ཟེར་ནས་དེ་ཞུ་ཡ་ཡིན། ང་ཚོ་དེ་བཙུན་དགོན་སྒྲོལ་མ་གླིང་དེ་རིས་མེད་ཀྱི་དགོན་པ་ཡིན་ཙང་། ཨ་ནི་ང་ཚོའི་ཁུངས་དེ་ག་བ་གཏུག་གཏུག་ཡིན་གྱི་རེད་བསམ་འདུག་ར། ས་སྐྱ་རྙིང་མ་དགེ་ལུགས་ག་རེ་གི་ཆ་ནས་གཏུག་ན་ཡང་འགྲིག་གི་རེད་དྲན་སོང་ར། དེ་འདྲ་ཡིན་ཙང་ཨ་ནི་ཡིན་གཅིག་མིན་གཅིག་གཅིག་ལ་གཏུག་དགོས་མ་རེད། ག་རེ་གཏུག་ན་རིས་མེད་ཡིན་ཙང་ག་རེ་གཏུག་གཏུག་ཡིན་གྱི་རེད་དྲན་སོང་། ཨོ་ལགས་ལགས། དེ་ཡང་བསྐྱར་ཅིག་ཞུ། རྩོམ་ཤོག་ད་ལྟ་ང་ཚོ་བགྲོ་གླེང་འདི་རིས་མེད་ཆགས་བསྡད་ཡོད་རེད། ག་རེ་ཟེར་ན་ཆོས་ལུགས་གཅིག་གཅིག་པོ་མ་རེད། རིས་སུ་མ་ཆད་པའི་ཆོས་ལུགས་ཡོད་རེད། དེ་ཕྱིར་རིས་མེད་ཏག་ཏག་གི་མཚན་འགྲོ་དགོས་རེད། རྩོམ་ཤོག་གི་རིས་མེད་བྱེད་དགོས་ན། ཡང་མིན་ན་རྒྱ་འགྲེལ་རྐྱང་རྐྱང་དྲངས་སོ་སོ་གི་ཟིན་མཚམས་བཟོ་དགོས་རེད། ཡང་མིན་ན་བོད་ཁྱོད་ཀྱི་ཡ་གི་སྤྱི་བཏང་རྩོམ་ཤོག་བྲིས་དགོས་བསམ་གཏོང་དགོས་རེད། ཁྱེད་ཀྱི་ཡ་གི་མགོ་ལ་འདུག་ཨ། བོད་གངས་ཅན་ལྗོངས་ཆོས་བརྒྱུད་ཆེན་པོ་གི་སྐྱེས་ཆེན་དམ་པ་རྣམས་ཀྱི་དཔེ་ཆ་ཐམས་ཅད་བརྗོད་མ་ཐུབ་ན་ཡང་ས་བོན་ཙམ་བརྗོད་གི་ཟེར། འོག་ལ་ས་བོན་ཙམ་ཅིག་བརྗོད་མི་འདུག་རྒན་ལགས་ཀྱི་གཟིགས་སྟངས་ལ་འོ་དེ་བྱེད་པ་ཡོད་ཀྱི་རེད་དྲན་གྱི་འདུག་ར། སྤྱིར་བཏང་གི་ང་རང་འདྲ་བོ་ཡིན་ན་སྤྱིར་བཏང་གི་ཐོས་རྒྱ་ཆེན་པོ་འདི་ནས་མེད། ཡིན་ན་ཡང་གཅིག་བྱས་ན་ཕྱོགས་གཅིག་ལ་ཆགས་སྲིད་ཡོད་ཀྱི་རེད། དེ་འདྲ་ཡིན་ཕྱོགས་གཅིག་ལ་ཆགས་རེད། ཕྱོགས་གཅིག་ལ་ཆགས་ན་ག་རེ་ཟེར་ན་ར། ག་རེ་གཏུག་ན་འགྲིག་གི་རེད་འདྲ་བོ་དྲན་སོང་ར། ག་རེ་ཟེར་ན་ར། དཔེར་ན་གདན་ས་གསུམ་འདྲ་བོ་ཡིན་སོང་བ་ཡིན་ན། སེ་ར་རྒྱལ་རྩེ་པ། མཁས་གྲུབ་དགེ་འདུན་བསྟན་པ་དར་རྒྱས། འཇམ་དབྱངས་བཞད་པ། པཎ་ཆེན་བསོད་ནམས་གྲགས་པ། ཡིག་ཆ་ཁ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 ་ཡོད་རེད། འདི་ཨོལ་རའུན་ཌར་འདི་ཨིན་ཊར་ནེ་ཤ་ནལ་གི་ཡིག་ཆ་འདི་རྗེ་ཡབ་སྲས་གསུམ་གི་ཡིག་ཆ་འདི་ཡིན་པ། གཅིག་བྱས། དེ་ནས་དངོས་གནས་འདི་ངས་གལ་ཆེན་པོ་ཞེ་པོ་མཐོང་སོང་སྟེ། འདི་ཆོས་རིག་ལས་ཁུངས་དྲུང་ཡིག་འདི་ཡིན་ན་ཡོད་ར། བསམ་འཆར་ཡིན་ད། ད་ལྟ་ང་ཚོ་གི་བགྲོ་གླེང་ཚོགས་སྟངས་འདི། རྩོམ་ཤོག་དེ་མགོ་ནས་མཇུག་ལ་མ་ཀློག་བསྡད་ཡ་དེ་རྒྱལ་སྤྱིའི་བགྲོ་གླེང་འགྲོ་སྟངས་མ་རེད་དེ། ཁྱེད་རྣམ་པ་ཚོ་ཕེབས་མྱོང་ཡོད་རྒྱུ་རེད། ང་རྒྱལ་སྤྱིའི་བགྲོ་གླེང་ཁག་ལ་དཔེ་མང་པོ་འགྲོ་མྱོང་ཡོད། ད་འདི་ཀློག་ནས་མ་རྡོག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 ་ལོག་གི་རེད་མ་གཏོགས། འདི་ཀློག་ནས་ང་ཚོ་ལ་ལུང་ནི་དགོས་ཀྱི་མེད། དུས་ཚོད་ཤུགས་ཀྱིས་བཀག་འགྲོ། བགྲོ་གླེང་བྱེད་ལོང་མི་འདུག་བ། དེ་ཉོན་བསྡད་ཡ་རེད་མ་གཏོགས། དེ་ངའི་བསམ་འཆར་ཡིན། རེད། སྤྱིར་བཏང་ང་རང་གིས་ཨ་ནི་བསམ་ཟེར་ར། འདི་རྡོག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 ་ཞུ་བ་ཡིན་ན། འདི་བརྩམས་ཆོས་འདི་ན་ཡང་ག་རེ་འཁོད་ཡོད་མེད་ཆ་ཚང་ཅིག་ཧ་གོ་ཐུབ་ཀྱི་མ་རེད་བསམ་ཟེར་ར། ང་རང་གི་ཀུན་སློང་འདྲ་ཨེ་འདྲ་རོ་ཡིན། ཨ་ནི་ཡང་འདི་ན་རྡོག་རྡོག་རྡོག་མ་ཞུ་འགྲོ་བ་ཡིན་ན། ཚིག་སྒང་ལ་ཁ་ཤས་ཀྱིས་ཇི་མ་ཇི་བཞིན་མ་ཀློག་པ་ཡིན་ན། ཨ་ནི་སྒང་ལ་ག་རེ་ཡོད་འོག་ལ་ག་རེ་ཡོད་ཧ་མ་གོ་ཡིན་ཙང་ཨ་ནི་འགྲོ་ཆ་ཡིན་འགྲོ་བསམ་ཟེར་ར། དགེ་བཤེས་མ་ང་ལ་འདི་ལན་འདི་གནང་དགོས་རེད། ད་ནང་ལན་རྩ་ནས་རམ། འདི་སྐྱོན་མེད་ན་ཡང་ཟེར་བསྡད་ཡ་དེ་རྗེ་རིན་པོ་ཆེ་སྐྱོན་ཡོད་རེད་ཟེར་བསྡད་ཡ་དེ་དོན་གཉིས་ཁུངས་ག་འདྲས་སེ་བྲིས་ཡ་ཡིན་ཟེར། དེ་འགྲེལ་བཤད་གཞན་དག་དེ་ཚོ་ལན་གནང་ཚར་ཟེར། ད་ཐུགས་རྗེ་ཆེ། ན་རྗེ་རིན་པོ་ཆེ་གིས་ད་ལྟ་འདི་ལ་འདི་གསུངས་ད། རྗེ་ཙོང་ཁ་པ་ཆེན་པོའི་ལེགས་བཤད་གསེར་ཕྲེང་ལས་ལ་ར། མཐའ་དཔྱད་པའི་སྐབས་སུ་འཕགས་བཞིའི་ཡུལ་ཡིན་པའི་ཕྱིར། གཞན་ལམ་མན་ཆད་ན་ཡོད་ཨ་ནི་ཡོད་གསུངས་ཡོད་རེད་ཟེར་ར། རེད། ངས་ཀྱི་ཁྱེད་རྡོག་རྡོག་ཕར་ཞུས་ཚར་ཡིན་པ། འཕགས་པའི་སོ་སྐྱེ་གི་རྟོགས་པ་ཡང་འཕགས་པའི་རྟོགས་པ་ཐལ་བ། ད་རུང་དེ་མ་ཚད་གསེར་ཕྲེང་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། མདོར་ན་ཟེར་རེད་བ། གཞི་ཤེས་དང་ལམ་ཤེས་ལ་འཕགས་པའི་རྟོགས་པས་ཁྱབ་པ། རྒྱན་གྱི་འགྲེལ་པ་གང་ནས་ཀྱང་མ་བཤད་པའི་ཕྱིར། གཅིག་དེ་རེད། ཧ་གོ་སོང་། གཅིག་དེ་རེད། ཡང་བསྐྱར་གཅིག་ལས། གང་དག་གཞི་ཤེས་དང་ལམ་ཤེས་འཕགས་པའི་རྟོགས་པས་ཁྱབ་པར་སྨྲ་བའི་ཤེས་བྱེད་དྲངས་པ་ན་མི་འགྲོ་ཞིང་ཟེར། སྒྲུབ་བྱེད་ཡོད་མ་རེད་ཟེར། གནོད་བྱེད་དུ་བསྟན་པ་ནི་ཡུལ་ངོས་བཟུང་བའི་སྐབས་སུ་རྒྱས་པར་བརྗོད་ཟིན་ལ་ཟེར། འདི་རེད། ད་ལྟ་འདི། ཕ་གི་ལས། འཇམ་དབྱངས་ཀརྨ་པ་གི་ཨ་དར་ཤ་ནི་བླུགས་བཞག་འདུག་ཞོ་པད་མ། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་གི་བཀའ་འབུམ་པད་མ་སྔ་ཤོས་དེ་ཞོ་པད་མ་རེད་དེ། ཞོ་པད་མ་དེ་གི་ནང་ལ་ད་ལྟ་ཁྱོད་རང་བཤད་རྒྱུ་དེ་ངའི་རྩ་གསུམ་ནང་ལ་ཡོད་རེད། གཅིག་ནི་ངས་ད་ལྟ་མ་རྒྱས་བཤད་བྱེད་དགོས་ཟེར་བསྡད་ས་དེ་འདི་72ནང་ལ་ཡོད་རེད། དེ་ནང་ལ་ཡོད་རེད། པད་མ་གི་རིགས་ཡིན་ན་དེ་རེད། བྱས་ཙང་ཁྱོད་རང་གིས་དེ་སྐྱོན་མེད་ན་ཡང་ཟེར་གསུང་ཡ་དེ་འགྲིག་གི་མི་འདུག་ཟེར། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་གི་སྐྱོན་གཏོང་ཡ་རྒྱུ་དེ་སྐྱོན་རེད་དམ་མ་རེད། སྐྱོན་ཡོད་རེད་ཟེར་དེ་ཡ་དེ་ག་རེ་རེད་ཟེར་དེ་རེད་ད། རྗེ་རིན་པོ་ཆེ་གི་ཨ་ནི་དགོངས་པ་ད་ག་རང་མི་འདོད་མཁན་དེ་ལ་སྐྱོན་ཆགས་པ་ར། ཨ་ནི་ཡང་རྗེ་རིན་པོ་ཆེ་གི་དགོངས་པ་ད་ག་རང་གསུངས་པ་དེ་ཁས་ལེན་མཁན་དེ་ལ་སྐྱོན་ཆགས་པ། དེ་ཁས་ལེན་ཐུབ་མ་རེད། ལ། ཁས་ལེན་ཐུབ་ཀྱི་མིན་ཟེར་གྱི་ཡོད་རེད། ཇི་ལྟར་མ་རེད། མི་གཅིག་གིས་སྐྱོན་ཞིག་བཏོན་ཡོད་ན་ར། ཁ་ཤས་ལ་སྐྱོན་ཆགས་ཀྱི་རེད། ཁ་ཤས་ལ་སྐྱོན་ཆགས་ཀྱི་མ་རེད། ད་དེ་ ད་ཡིན་ད། ཁྱེད་རིགས་ད་དུང་ས་ཁ་མ་བཟོ་འགྲིག་མ་སོང་། ཁྱེད་རིགས་ཀྱི་འདི་ལུང་དྲངས་ཡོད་དོ། སྐྱོན་མེད་ན་ཡང་ཟེར། སྐྱོན་མེད་གི་མེད་གི་ལ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་དེ་འདྲའི་སྣ་རེད་ཟེར་གྱི་ཡོད་རེད། དེ་ནི་དཔེ་ད་ག་རེ་ཟེར་ན་སོ་བདུན་པོ་ཀྱང་འཕགས་པའི་རྟོགས་པ་དང་སོ་བདུན་པོ་ག་རེ་རེད། བྱང་ཆུབ་སོ་བདུན། བྱང་ཆུབ་སོ་བདུན་པོ་མ་རེད། ཡེ་ཤེས་ཀྱི་རྣམ་པ་བཤད་དེ་ 37 དང་ 34 39 དག་ཏུ་བཞེད་ཟེར། ཡེ་ཤེས་ཀྱི་རྣམ་པ་37ནང་ལས་དྲན་པ་ཉེ་བར་བཞག་པ་བཞི། ཡང་དག་སྤོང་བ་བཞི། རྫུ་འཕྲུལ་སྤོང་བ་བཞི། དབང་པོ་ལྔ། སྟོབས་ལྔ། བྱང་ཆུབ་ཡན་ལག་འཕགས་ལམ་ཡན་ལག་བརྒྱད་ཀྱི་བར་དུ། སྟོབས་ལྔ་གི་བར་དུ་ལ་ཚང་མ་ཐམས་ཅད་མར་སྦྱར་ཡོད་རེད། ཚོགས་ལམ་ཆུང་ངུ་དང་སྦྱོར་ལམ་དང་། དེ་ལས་སྦྱར་ཡོད་རེད། དེ་ཚོ་ཐམས་ཅད་ཡང་འདི་ལོག་གི་དང་ཁྱེད་འདི་ན་དྲངས་ཡོད་དང་། དེ་ནི་སོ་བདུན་པོ་ཀྱང་འཕགས་པའི་རྟོགས་པར་ཐལ་ལོ་ཟེར། མི་འདོད་པའི་ཐལ་བ་ར་དེ། རེད་བ་ལ། སྤྱིར་བཏང་གི་ད་ལྟ་འདི་ལ་ར་ག་ལ་བར་ན། དེ་ཅི། མཁྱེན་པ་གསུམ་གྱི་དོན་དུ་ཨ་ནི་འཕགས་པའི་མངོན་རྟོགས་ཀྱི་བསྡུ་དགོས་ར། དཔེར་ན་ཨ་ནི། མཁྱེན་པ་གསུམ་གྱི་ནང་ལ་འཕགས་པའི་མངོན་རྟོགས་བསྡུ་མི་ཤེས། མཁྱེན་པ་གསུམ་གྱི་ནང་ལ་མཁྱེན་པ་གསུམ་པོ་དེས་ཀྱང་ཟེར། ཉན་རང་དང་བྱང་སེམས། ཉན་རང་དང་སངས་རྒྱས་བྱང་སེམས་ཀྱི་མངོན་རྟོགས་མཐའ་དག་ཡིན་པའི་ཚུལ་གྱིས་བསྡུས་པའི་མངོན་རྟོགས་བརྒྱད་ཀ་དེ་ལ་མངོན་རྟོགས་མཐའ་དག་རེད་བ། ཡུལ་གྱི་ཡུལ་ཡིན་ནོ་ཟེར་དེ་བཤད་གི་མ་རེད། མཁྱེན་པ་གསུམ་ཀ་གི་བསྡུ་དགོས་རེད། མངོན་རྟོགས་བསྡུ་དགོས་རེད། ཡིན་ན་ཡང་ད་ལྟ་བཤད་ཡ་དེ་ཁྱོད་ མཁྱེན་པ་གསུམ་ཀ་བསྡུས་ན་ཨ་ནི་དེ་ནས་ཉན་རང་འཕགས་པ་ཡོད་རེད་བ། ཉན་རང་འཕགས་པ་བྱང་སེམས་འཕགས་པ། ཡེ་ཤེས་དང་ལམ་ཤེས་གཉིས་ལས་འཕགས་མཁྱེན་གྱི་ཁྱབ་པ་དེ་འགྲིག་གི་མ་འདུག་ཟེར། དེ་རེད་ད་གནད་འགག་ལའོ། ཡེ་ཤེས་དང་ལམ་ཤེས་གཉིས་ལས་འཕགས་མཁྱེན་གྱི་ཁྱབ་པ་སྨྲ་བ་དེ་ལས་སྒྲུབ་བྱེད་མི་འདུག་གནོད་བྱེད་འདུག་ཟེར། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་གི་ཐག་བཅད་བཞག་རྒྱུ་དེ་དང་འགྲིག་མི་འདུག་ཟེར། འོ་དེ་རེད་ད། གསན་སོང་། རེད། ད་དགེ་དྲི་བ་ཡག་པོ་གནང་སོང་། ཨ་ནི་ལྷག་པར་དུ་ཡང་ཨ་ནི་བགྲོ་གླེང་སྐབས་ལ་ཨ་ནི་མ་སོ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 ་བསམ་ཤོག་སྐོར་ལ་དོན་དག་རྡོག་རྡོག་ན་དེ་མར་གསུང་ཐུབ་དགོས་ཡ་དེ་ཅི་གལ་ཆེན་པོ་རེད། རྒྱལ་སྤྱིའི་བགྲོ་གླེང་དུ་དེ་འདྲ་ལ་ཕེབས་མྱོང་ཉམས་མྱོང་ཡོད་ཟེར་ཡ་དེ་ཅི་བསམ་འཆར་ཡག་པོ་རེད། ཨ་ནི་སྒྲོལ་མ་གླིང་རིས་མེད་སྐོར་ལ་ཨ་ནི་ཨ་ནེ་ལགས་ཁོ་རང་གི་རིས་མེད་ཡིན་ཙང་ཨ་ནི་རིས་སུ་མ་ཆད་ནས་ལུང་དྲངས་པ་ཡིན་ཟེར་ཡ་དང་། ཁོང་ཚོ་རིས་མེད་ཟེར་སྤྱིར་བཏང་སོ་སོ་ད་མིང་བཏགས་ཐུབ་ཀྱི་རེད། ཁོ་རང་ཚོ་སློབ་ཚན་གྱི་ནང་ལོགས་ལ་ཨ་ནི་སུ་གང་རིས་འདྲ་ཆད་ཡོད་མ་རེད། རྒྱ་ཡུལ་འདྲ་པོ་དེ་འདྲས་བཞག་བསྡད་ཡ་རེད་བ། ད་དེ་འདྲས་མིང་བཏགས་ས་ཏན་ཏན་ཡོད་ཀྱི་རེད། ཨ་ནི་མ་རེད། དགེ་ལགས་སྤྱིར་བཏང་གི་ ཁྱེད་ཀྱིས་རྩོད་ཤོག་གནང་ཡ་རེད་མ་གཏོགས་དྲི་བ་ལ་ལན་གནང་ཡ་མ་རེད་ཟེར། སྤྱིར་བཏང་ད་ག་རེ་ཟེར་ན་འདི་དུས་ཟེར་བ། དགེ་སྤྱིར་བཏང་ཨ་ནི་གཞི་ཤེས་དང་ལམ་ཤེས་ཟེར་དུས་ལ། ཨ་ནི་སྤྱིར་བཏང་ཕལ་ཆེར་གྲྭ་ཚང་ཁག་གི་ཡིག་ཆ་མང་ཆེ་ཤོས་ཀྱི་གཞི་ཤེས་ལམ་ཤེས་འཕགས་པའི་ཁོ་ནའི་རྒྱུད་ལ་བཞག་བསྡད་ཡོད་རེད། ལེགས་བཤད་གསེར་ཕྲེང་གི་ཚིག་ཟིན་ལ་ཕལ་ཆེར་དེ་འདྲས་ཡོད་རེད། ཨ་ནི་གཞི་ཤེས་དང་ལམ་ཤེས་ཟེར་དུས་ལ་ལམ་ཟེར་བདེན་པར་གྲུབ་པའི་སྟོང་པ་མངོན་སུམ་དུ་ཤེས་ཟེར་ཡ་དང་བདེན་བཞི་ཚུལ་གྱིས་ཤེས་ཟེར་ན་གཉིས་ཀ་ལ་གོ་བ་རྒྱག་ཡ་ཡོད་རེད། གཞི་ཤེས་ཟེར་ན་གཞི་བདེན་པ་བཞི་བཞག་ནས་དེ་གང་ཟག་གི་བདག་གི་སྐྱེ་བ་མེད་པ་མངོན་སུམ་དུ་ཤེས་ཡ་དང་བདེན་བཞི་ཚུལ་གྱིས་ཤེས་ཡ་དང་ཚང་མ་ལ་དགོངས་པ་བཞེས་ཡ་ཡོད་རེད། ལགས་སོ་ལགས་སོ། ཤེས་ཟེར་ཡ་དེ་མངོན་སུམ་གྱི་ཤེས་ཡ་འདྲ་བོ་ཞིག་ལ་བསམ་བློ་གཏོང་ན་འཕགས་པའི་ས་ལ་ཡོད་ལས་འགྲོ་གི་རེད། ད་དེ་གི་ལན་འཕྲོད་སོང་། རྒན་ལགས་གསན་ཨ། དེ་ནས་ཁྱེད་རང་ཡིན་ན་ཁྱེད་རང་ཡིན་ན་གསན་ཨ། མ་རེད། ད་ཡིན་ཙང་ཨ་ནི་དྲི་བ་གཉིས་པ་དྲི་ངས་ཁྱེད་རང་གི་དྲི་གནང་རོགས་གནང་། ལགས་སོ་ལགས། དེ་ནི་དྲི་བ་གཉིས་པ་དེ་ངས་ཞུ་བར། ག་རེ་ཟེར་ན་འདི་ན་གསུངས་བཞག་འདུག་ར་ལ། ཁྱེད་རང་གིས་རྣམ་མཁྱེན་གྱི་ཆོས་བཅུ་འདི་ཚིག་འདི་ན་བགྲངས་བཞག་འདུག་ར་ལ། སེམས་བསྐྱེད་པ་དང་གདམས་ངག་དང་། ངེས་འབྱིན་ཡན་ལག་རྣམ་བཞི་དང་། སྒྲུབ་པ་ཡི་ནི་རྟེན་གྱུར་པ། ཆོས་ཀྱི་དབྱིངས་ཀྱི་རང་བཞིན་དང་། དམིགས་པ་དང་ནི་ཕྱེ་དང་དང་། བགོ་བཤའ་བཅུག་པའི་བྱ་བ་དང་། ཚོགས་ནི་ངེས་པར་འབྱུང་ནས་ན། ཐུབ་པའི་རྣམ་མཁྱེན་པ་ཉིད་ཟེར། ཐུབ་པའི་རྣམ་མཁྱེན་མཁྱེན་པ་ཉིད་བར་དུ་འདི་གསུངས་བཞག་འདུག་ར་ལ། འདི་ཡིན་དུས་ཙམ་པ་ལ་དེ་ཐུབ་པའི་རྣམ་མཁྱེན་མཁྱེན་པ་ཉིད་གསུངས་དུས་ཙམ་པ་ལ་རྣམ་མཁྱེན་གྱི་ཆོས་བཅུ་དེ་སེམས་བསྐྱེད་དང་གདམས་ངག་དང་ངེས་འབྱིན་ཡན་ལག་དང་། སྒྲུབ་པའི་རྟེན་རིགས་པ་དང་། སྒྲུབ་པའི་དམིགས་པ། ཆེད་དུ་བྱ་བ། སྒོ་སྒྲུབ། འཇུག་སྒྲུབ། ཚོགས་སྒྲུབ། ངེས་འབྱུང་གི་སྒྲུབ་པ་སྟེ་ཟེར་རྣམ་པ་10་གསུང་གི་ཡོད་ར་ལ། ད་འདི་ཡིན་དུས་ཙམ་པ་དང་པོ་དེ་ག་རེ་གསུང་གི་ཡོད་རེད་ཟེར་ན་སེམས་བསྐྱེད་གསུང་གི་ཡོད་ར་ལ། སེམས་བསྐྱེད་གསུང་དུས་ཙམ་པ་ལ་སེམས་བསྐྱེད་ཀྱི་མཚན་ཉིད་བསྟན་དགོས་རེད་དེ་ར་ལ། མཚན་ཉིད་བསྟན་དུས་ཙམ་པ་ལ་རྒྱལ་སྲས་བྱམས་པ་མགོན་པོས་ག་རེ་གསུངས་ཡོད་རེད་ཟེར་ན། སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར་གསུང་གི་ཡོད་ར་ལ། ད་འདི་དེ་སེམས་བསྐྱེད་ཀྱི་སྤྱིའི་མཚན་ཉིད་རེད་པས། ཡང་ན་བྱེ་བྲག་གི་མཚན་ཉིད་རེད་པས། ཡང་ན་སློབ་ལམ་གྱི་མཚན་ཉིད་རེད་པས། ཡང་ན་མི་སློབ་ལམ་གྱི་མཚན་ཉིད་རེད་པས། ཡང་ན་ནི་སངས་རྒྱས་འཕགས་པའི་གི་མཚན་ཉིད་རེད་པས། ཡང་ན་ནི་ག་རེ་ཟེར་དགོས་རེད་ད། སངས་རྒྱས་འཕགས་པའི་མཚན་ཉིད་རེད་པས། དོན་དམ་ཀུན་རྫོབ་མཚན་ཉིད་ཀྱི་མཚན་ཉིད་རེད་པས། དོན་དམ་སེམས་བསྐྱེད་ཀྱི་མཚན་ཉིད་རེད་པས། ཡང་མིན་ན་ད་ག་རེ་ཟེར་དགོས་རེད། མདོ་སྡེ་དཀོན་མཆོག་བརྩེགས་པ་ན་གསུངས་ཡོད་ར་ལ། དེ་ནས་ག་རེ་ཟེར་དགོས་རེད། དཔེ་མེད་པ་རྫི་བོ་ལྟ་བུའི་སེམས་བསྐྱེད་དང་། ཨ་ནི་ག་རེ་ཟེར་དགོས་རེད། རྒྱལ་པོ་ལྟ་བུའི་སེམས་བསྐྱེད། མཉན་པ་ལྟ་བུའི་སེམས་བསྐྱེད་ཟེར་རྣམ་པ་གསུམ་གསུངས་ཡོད་ར། འདི་གསུམ་གྱི་མཚན་ཉིད་རེད་པས་ཟེར། ད་དྲི་བ་དང་པོ་འདི་ཡིན་ལ། ད་འདི་ག་འདྲས་འདུག་ཡང་མིན་ན་སྤྱི་ལྡོག་ནས་ཁོ་རང་ཐམས་ཅད་ལ་ཁྱབ་བྱེད་ཀྱི་སེམས་ཀྱི་མཚན་ཉིད་རེད། ཡང་མིན་ན་འདི་ཚོ་བྱེ་བྲག་ལོགས་ཀ་ལོགས་ཀ་བྱས་ནས་ཁྱབ་པ་ཅིག་རེད་ཟེར་གསུངས་ན་ག་འདྲས་ཡིན་ན། སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་ལབ་ར། དེ་དུས་ག་ལ་ཨ་ནི་སེམས་བསྐྱེད་པ་ནི་གཞན་དོན་ཕྱིར་རེད། སྤྱིར་བཏང་གི་སེམས་བསྐྱེད་ལབ་ཡ་དེ་ག་རེ་ཟེར་ན་གཞན་སེམས་ཅན་ཐམས་ཅད་ཀྱི་ཨ་ནི་དོན་གྱི་ཆེད་དུ་ར། ཨ་ནི་རང་ཉིད་ལ་ག་རེ་ཟེར་བྱང་ཆུབ་ཀྱི་སེམས་དེ་སྐྱེ་བ་ཡིན་ན་གཞན་སེམས་ཅན་ཐམས་ཅད་ཀྱི་དོན་བྱ་ར། སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་ལབ་དུས་ག་ལ་ཨ་ནི་འདོད་པ་གཉིས་ལྡན་གྱི་སེམས་བསྐྱེད་བསྟན་དགོས། རང་དོན་དུ་བ་སྤྱིར་བཏང་གི་ཟུར་གཉིས་དང་ལྡན་པའི་གི་སེམས་བསྐྱེད་ཀྱི་མཚན་ཉིད་སྟོན་དགོས་རེད་ཟེར་གོ་ར། རྫོགས་བྱང་ཤེས་རབ་རྫོགས་བྱང་ལ་དམིགས་པ་དང་སྙིང་རྗེ་གཞན་དོན་ལ་དམིགས་པ་གཉིས་ཀྱི་ཨ་ནི་སེམས་བསྐྱེད་ཀྱི་མཚན་ཉིད་འདི་སྟོན་དགོས་རེད་གསུང་གོ་ར། འདི་ཡིན་ན་ད་འདི་ག་རེ་ཟེར་དགོས་རེད། ཁོ་སེམས་བསྐྱེད་མཐའ་དག་ལ་ཁྱབ་བྱེད་དུ་གྱུར་པའི་མཚན་ཉིད་རེད་ཟེར་གོ་ར་ལ། ལ། སེམས་བསྐྱེད་མཐའ་དག་ལ་སངས་རྒྱས་སེམས་ཅན་འདི་ག་རེ་ཟེར་དགོས་རེད། སོ་སྐྱེ་འཕགས་པ་གི་སོ་སྐྱེ་ཟེར་ན་མི་འདུག་འཕགས་པ་གི་ཟེར་ན་མི་འདུག་ཐམས་ཅད་ལ་ཁྱབ་བྱེད་དུ་གྱུར་པའི་སེམས་ཀྱི་མཚན་ཉིད་གསུང་གོ་ར། སེམས་ཅན་སྤྱི་ཡི་མཚན་ཉིད་རུ་ཆགས་པ་ར། སྤྱིའི་མཚན་ཉིད་ར། སེམས་བསྐྱེད་པ་ནི་རྗེས་འབྲེལ་ཞིང་ཡང་དག་རྫོགས་པའི་སེམས་ཅན་ལ་ཡང་དེ་ག་འདྲ་ཅིག་དགོས་ལབ་ན་ཨ་ནི་ར། སེམས་བསྐྱེད་སྤྱིའི་མཚན་ཉིད་ཡིན་ན་དེ་ནི་འདི་ག་རེ་ཟེར་དགོས་རེད། ཀུན་མཁྱེན་མི་ཕམ་གྱིས་གསུངས་འདུག་ར། འདིའི་སེམས་བསྐྱེད་དེ་ག་རེ་ཟེར་དགོས་རེད། མདོ་སྡུད་པའི་གི་ལུང་དྲངས་ནས་དེ་ནི་ཁོ་ཚོས་ག་རེ་ཟེར་དགོས་རེད་ཟེར་ན་ཀུན་རྫོབ་སེམས་བསྐྱེད་ཀྱི་མཚན་ཉིད་སྟོན་པ་རེད་མ་གཏོགས་ཨ་ནི་དོན་དམ་སེམས་བསྐྱེད་ཀྱི་མཚན་ཉིད་སྟོན་པ་མ་རེད་གསུངས་དགོས་ཨ། འདི་ག་རེ་ཟེར། ག་འདི་འདི་སྐབས་སུ། སེམས་བསྐྱེད་པ་ནི་རྗེས་འབྲེལ་ཞིང་ཡང་དག་རྫོགས་པའི་བྱང་ཆུབ་འདོད་ཞེས་པའི་སྐབས། སེམས་བསྐྱེད་པ་ནི་རྗེས་འབྲེལ་ཞིང་ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར་མཁན་འདི། ད་ལྟ་འདི་སྐབས་ལ་ར། སེམས་བསྐྱེད་པ་ནི་རྗེས་འབྲེལ་ཞིང་ཡང་དག་རྫོགས་པའི་བྱང་ཆུབ་འདོད་ཞེས་པའི་རྩ་བ་འདི་གི་བསྟན་པའི་སྐབས་སུ་ར། གྲུབ་མཐའ་གི་དབྱེ་བ་གལ་ཆེ་ཡོད་མ་རེད་དྲན་གྱི་འདུག་ར། སེམས་བསྐྱེད་ལ་ཡང་དེ་ག་འདྲ་ཅིག་དགོས་ལབ་ན་ཨ་ནི་འདུན་པ་གཉིས་ལྡན་གྱི་སེམས་བསྐྱེད་ཅིག་དགོས་ལབ་ནས་སྤྱི་བཤད་འདྲ་བོ་ཅིག་མཚོན་དགོས་རེད་དྲན་གྱི་འདུག་ང་ར། ལགས་སོ། དེ་ནས་འདི་ཡིན་ན་དེ་ཁོ་གི་དབྱེ་གཞི་འདི་བཞག་ཡོང་གི་ཡོད་ར་ལ། དེ་ནི་ག་རེ་ཟེར་དགོས་དབྱེ་གཞི་ག་རེ་བཞག་ཡོད་རེད་ཟེར་ན་ཨ་ནི་ག་རེ་གསུང་དགོས་རེད་ཟེར་ན། དེ་ཡང་སེམས་བསྐྱེད་ལ་མ་དབྱེ་བ་ཡིན་ན་མ་དེ་ཡང་སྲིད་རྩེ་ཟླ་བ་མེ། རྟེན་དང་རིན་ཆེན་འབྱུང་གནས་ཡིད་བཞིན་ནོར་བུ་ཉིན་མོ་ལ། རྒྱལ་པོ་ཙིཏྟ་ལམ་པོ་ཆེ། བཞད་མ་གད་མ་ཆོས་དང་ནི། སྒྲ་སྙན་ཁྲོ་བོ་ཅན་རྣམས་རྣམ་པ་22་སོ་གསུངས་ཡོད། དཔེ་གྲོགས་23་གྱི་སྒོ་ནས་དཔེ་གྲོགས་ཆོས་གསུམ་གྱི་སྒོ་ནས་སེམས་ཀྱི་དབྱེ་བ་སྟོན་དགོས་ར། དེ་ཐམས་ཅད་ལ་ཁྱབ་བྱེད་དུ་ཆགས་དགོས་ར། དེ་ཐམས་ཅད་ལ་ཁྱབ་བྱེད་དུ་གྱུར་པའི་སེམས་ཀྱི་མཚན་ཉིད་འདི་སྟོན་དགོས་ར། རེད་མ་རེད། འདི་ཡིན་ག་བྱས་ན་དེ་ནི་འདི་ག་རེ་ཟེར་དགོས་སྒྲ་སྙན་ཁྲོ་བོ་སྤྲིན་རྣམས་ཀྱིས་ཟེར་མཁན་གྱི་འདི་རྣམ་པ་གསུམ་པོ་དེ་ཨ་ནི་སངས་རྒྱས་ཀྱི་སྦྱོར་དངོས་སངས་རྒྱས་འཕགས་པའི་གི་སྦྱོར་དངོས་མཇུག་གསུམ་པའི་གི་སེམས་བསྐྱེད་རེད་མ་གཏོགས་ཨ་ནི་སློབ་ལམ་ལ་ཡོད་པའི་སེམས་བསྐྱེད་ཀྱི་མཚན་ཉིད་མ་རེད། ད་ལྟ་རྒན་གྱིས་གསུངས་པ་ཡིན་ན་ཨ་ནི་སེམས་བསྐྱེད་པ་ནི་རྗེས་འབྲེལ་ཞིང་ཡང་དག་རྫོགས་པའི་བྱང་ཆུབ་འདོད་ཞེས་པ་དེ། དབྱེ་བ་ལ་ཁྱབ་དགོས་ར། དབྱེ་བ་ལ་ཁྱབ་དགོས་ར། སེམས་བསྐྱེད་ལ་ད་ལྟ་འདི་ཡི་ད་ལྟ་རྒན་ལགས་འདི་ར། མཚན་ཉིད་འདི་གི་ཨ་ནི་སེམས་ཉིད་དབྱེ་བ་ལ་ཁྱབ་དགོས་ར། ད་ལྟ་སྒྲ་སྙན་ཁྲོ་བོ་སྤྲིན་རྣམས་རྣམ་པ་22་ཟེར་ལ་འདི་དཔེ་ཡི་སེམས་བསྐྱེད་ཉིད་དུ་སྟོན་དགོས་ར། ཨོ་དཔེ་གྲོགས་ཆོས་གསུམ་གྱི་སྒོ་ནས་སྟོན་དགོས་ར། ལའོ། འདི་དབྱེ་བ་འདི་དཔེ་གྲོགས་ཆོས་གསུམ་གྱི་སྒོ་ནས་དཔེ་གྲོགས་ཆོས་གསུམ་གྱི་སེམས་བསྐྱེད་ཉིད་སྟོན་དགོས་ར། ལའོ། འདི་ཉིད་སྟོན་དུས་ཙམ་པ་ལ་འདི་ཐམས་ཅད་ལ་ཁྱབ་བྱེད་དུ་གྱུར་པའི་གི་སེམས་ཀྱི་མཚན་ཉིད་འདི་སེམས་བསྐྱེད་པ་ནི་གཞན་ནི་ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར་མཁན་འདི་གི་ཁྱབ་ཀྱི་རེད་པས་མ་རེད་པས་ཟེར་འདི་འདྲི་གི་ཡོད་ལ། ད་ལྟ་ངས་དཔེ་ཡི་མཚན་ཉིད་རེད་དེ་ཞུས་མེད་ར། ད་ཡིན་ངེས་ལ་སེམས་བསྐྱེད་པ་ནི་རྗེས་འབྲེལ་ཞིང་ཡང་དག་རྫོགས་པའི་བྱང་ཆུབ་འདོད་ཞེས་པ་དེ་སེམས་བསྐྱེད་སྤྱི་གི་མཚན་ཉིད་རེད་བཞག་ར། སྤྱིའི་མཚན་ཉིད་ན་འདི་ཐམས་ཅད་ལ་ཁྱབ་དགོས་ར། དབྱེ་བ་ཐམས་ཅད་ལ་ཁྱབ་དགོས་ར། དབྱེ་བ་ཐམས་ཅད་ལ་ཁྱབ་དགོས་ར། འདི་ལ་ག་རེ་མོས་སྤྱོད་ལ་སྤྱོད་པའི་མོས་སྤྱོད་ཀྱི་སེམས་བསྐྱེད་ཨ་ནི་ག་རེ་ཟེར་དགོས་ར། ས་མཚམས་ཀྱི་ཕྱེ་སོང་ན་ཁོ་རང་མདོ་སྡེ་རྒྱན་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན་མོས་པ་སྤྱོད་པའི་སེམས་བསྐྱེད། ལྷག་བསམ་དག་པའི་སེམས་བསྐྱེད། ཨ་ནི་ག་རེ་ཟེར་དགོས་རེད། རྣམ་པར་སྨིན་པའི་སེམས་བསྐྱེད། སྒྲིབ་པ་སྤངས་པའི་སེམས་བསྐྱེད་ཚེ་དབྱེ་བ་བཞི་གསུངས་ཡོད་ར། ས་མཚམས་བཞི། མོས་པ་སྤྱོད་པའི་སེམས་ཀྱི་མཚན་ཉིད་དེ་ཚོ་ཡང་ག་རེ་ཚོགས་ལམ་ལ་སོགས་པ་ན་བཞག་གི་ཡོད་ར། ཨ་ནི་ག་རེ་ཟེར་དགོས་རེད། རྣམ་པར་ག་རེ་ཟེར་དགོས་རེད། མོས་པ་ལྷག་བསམ་དག་པའི་སེམས་བསྐྱེད་དེ་མ་དག་ས་བདུན་བར་དུ་བཞག་གི་ཡོད་ར། དག་པ་དེ་ག་རེ་ཟེར་དགོས་རེད། རྣམ་པར་སྨིན་པའི་སེམས་བསྐྱེད་དེ་ཨ་ནི་དག་པ་ས་གསུམ་ལ་བཞག་གི་ཡོད་ར། ཐུགས་རྗེ་ཆེན་པོ་སྒྲིབ་ཀྱིས་སྤངས་པའི་སེམས་བསྐྱེད་དེ་སངས་རྒྱས་ས་ཡི་སེམས་བསྐྱེད་བཞག་གི་ཡོད་ར། འདི་ཡིན་དུས་ཙམ་པ་ལ་ད་ལྟ་འདི་ག་རེ་ཟེར་དགོས་རེད། སྒྲ་སྙན་ཁྲོ་བོ་སྤྲིན་རྣམས་ཀྱིས་རྣམ་པ་22་སོ་གསུངས་ནས་སྒྲ་སྙན་ཁྲོ་བོ་སྤྲིན་རྣམས་ཀྱིས་འདི་རྣམ་པ་གསུམ་པོ་འདི་སངས་རྒྱས་འཕགས་པའི་གི་སྦྱོར་དངོས་མཇུག་གསུམ་ལ་ཡོད་རེད་གསུང་དགོས་ར། འདི་ཡིན་ན་ད་འདི་སེམས་བསྐྱེད་ཀྱི་མཚན་ཉིད་འདི་གིས་འདིའི་དབྱེ་བ་ཐམས་ཅད་ལ་ཁྱབ་ཀྱི་རེད་པས། ངས་ལྟ་ན་ཁྱབ་ཀྱི་མི་འདུག་ཟེར་ཞུ་གི། འདི་ཁྱབ་ཀྱི་མེད་ན་དེ་ཁྱབ་ཀྱི་མེད་པའི་གི་ཨ་ནི་རྒྱུ་མཚན་གྱིས་ཨ་ནི་གསུང་དགོས་འདུག་ཟེར། ཇི་ལྟར་ཡིན་ངས་མཐའ་གཅིག་ནི་ཞུ་ཐུབ་མེད་ར། ཡིན་ན་ཡང་ངེད་ཀྱི་བསམ་ད་ནི་སེམས་བསྐྱེད་པ་ནི་རྗེས་འབྲེལ་ཞིང་ཡང་དག་རྫོགས་ཤིང་དོན་གྱི་ཨ་ནི་སེམས་བསྐྱེད་ཀྱི་ར། འོ་དེ་གི་མཚན་ཉིད་བཞག་ར་མི་ཤེས། ད་ལྟ་ང་ཚོ་སེམས་བསྐྱེད་ལ་ཨ་ནི་དཔེ་ཉེ་གཉིས་བཞག་གི་ཡོད། དེ་ལས་བཞག་གི་ར་དྲན་གྱི་མི་འདུག་ལགས་སོ། འདི་མ་སོང་ཨ། ད་སངས་རྒྱས་འཕགས་པ་ལ་སེམས་བསྐྱེད་ཀྱི་མཚན་ཉིད་འདི་གི་ཁྱབ་ཀྱི་མི་འདུག་ཟེར། དྲི་བ་གསུམ་པ་དེ་དྲི་རོགས་གྱིས། ལགས་སོ། ཨ་ནི་ལགས། ཡ། མདོར་བསྡུས་ཀྱི། ཁྱེད་རང་གཉིས་རྩིས་རྒྱུ་དེ་ཡིན། ནང་། དེ། དེའི་རྗེས་སུ་རང་ཡིན་ད། འདི། དྲི་ཤོག་དེ་རིན་མེད་ཀྱི་དྲི་ཤོག་བྱིན་དུས་འདི་སྟེང་ལ་སྤྱིར་བཏང་དམིགས་བསལ་ང་རང་ངོས་ནས་ན་ཚོར་བ་ཆེན་པོ་སྒོ་ནས་ཅིག་བླུགས་ཡིན། དེ་ཡིན་ན་ཡང་ད། འདི་དྲི་ཤོག་དེ་དམིགས་བསལ་གྱི་ད་རིན་མེད་ཀྱི་ནི་ཀྱི་མིང་ཐོག་ནས་སླེབས་ཡོང་ནས་དམིགས་བསལ་གྱི་ཚོར་བ་ཆེན་པོ་སྒོ་ནས་ཅིག་བླུགས་ཡིན། ཡིན་ན་ཡང་ད་ལྟ་མཁན་པོ་གསུངས་པ་ནང་བཞིན་ཚོར་སྣང་དེ་ང་རང་ལ་སླེབས་སོང་ཟེར། དེ་འདྲ་ཞིག་ད་དེའི་སྐོར་ལ་དམིགས་བསལ་ཤོད་མི་དགོས་པ་བྱས། དེ་ནས་འདི་ནང་ནས་ག་འདྲ་ཞིག་གསུངས་འདུག་ཟེར་དུས་ནི་དངོས་པོ་བདེན་གྲུབ་ཏུ་འདོད་པའི་སེམས་ཙམ་པའི་ལ་དེ་འདྲ་ཞིག་གསུངས་བཞག་འདུག་དེ་ཡིན་དུས་རིས་མེད་ད་རིས་མེད་ཟེར་ཆོས་བརྒྱུད་གཅིག་མ་ཡིན་པ་བྱས་ནས་ཆོས་བརྒྱུད་སྤྱི་ཡོངས་ཁས་ལེན་ཐུབ་མཁན་གྱི་རིས་མེད་ཤོར་བ། དེ་འདྲའི་ཁས་ལེན་ཐུབ་མཁན་གྱི་ནི་ད་མདོ་བསྟན་བཅོས་དེ་འདྲའི་གི་ནི་སེམས་ཙམ་པའི་དངོས་པོ་བདེན་གྲུབ་ཁས་ལེན་གྱི་རེད་ཟེར་ཡག་གི་ནི་ཚད་ལྡན་གྱི་ཁུངས་ཡོད་པས། འདི་ཁྱོད་རང་གི་ནི་དངོས་པོ་བདེན་གྲུབ་འདོད་པའི་སེམས་ཙམ་པ་ལ་ཅིག་གསུངས་ཀྱི་འདུག་ཨ། དེར་ཁུངས་ཡོད་པས། ཁུངས་ཡོད་ན་ཁུངས་ཅིག་བསྐུར་རོགས་གྱིས་ཟེར། དེ་གཅིག་གཉིས་པའི་ཆ་ནས་མི་དེ་ཡིད་ཤེས་ཀྱི་ དངོས་པོ་བདེན་གྲུབ་ཏུ། ག་རེ་གསུངས་ཡོད་མི་དེ་ཡ་ཁོ་མ་སོང་། འདི་ལ་དངོས་པོ་བདེན་གྲུབ་ཏུ་འདོད་པའི་སེམས་ཙམ་པས་ལ་གསུངས་ཀྱི་འདུག་དངོས་པོ་བདེན་གྲུབ་ཏུ་འདོད་པའི་སེམས་ཙམ་པས་རྒྱུ་འབྲས་སུ་ཆོས་ཀྱི་མངོན་སུམ་རྟོགས་པའི་མཐར་ཐུག་པའི་ཡེ་ཤེས་རྣམ་མཁྱེན་གྱི་ངོ་བོར་འཇོག་པ་དང་ལ་ནི། ཤོག་གྲངས་27་མགོ་དང་འདུག་སེམས་ཙམ་པའི་དངོས་པོ་བདེན་གྲུབ་འདོད་པའི་ཁུངས་རེད་བ། ཁུངས་དེ་ནི་རིས་མེད་ད་ཆོས་བརྒྱུད་ཚང་མ་ཁས་ལེན་ཐུབ་མཁན་མ་གཏོགས་ནི་རིས་མེད་གཅིག་མ་ཡིན་པ་བྱས་ནས་རིས་མེད་ཚང་མ་ཁས་ལེན་ཐུབ་མཁན་གྱི་ནི་ཚད་ལྡན་གྱི་ཁུངས་ཡོད་པས་ཟེར་ནི་མདོ་བསྟན་བཅོས། དེ་གཅིག་ཡིན་ར། གཉིས་པའི་ཆ་ནས་གཞི་ཤེས་ཀྱི་མཚན་ཉིད་བཞག་འདི་ག་རེ་ཟེར། རྟེན་གྱི་ཁྱད་པར་ཉན་རང་གི་ནི་ག་རེ་ཟེར་གོ་འདི། ཉན་རང་གཉིས་ཀྱིས་ནི་རང་གི་འབྲས་བུ་ཉིད་ཀྱིས་འཁྲུལ་པ་བྱས་པ་གི་ད་གར་སོ་རོ། ཉིད་ཀྱིས་ཐོབ་པ་བྱས་པའི་ནི་མི་རྟག་སོགས་16་གི་རྣམ་པ་ཅན་གྱི་མཁྱེན་པ་དང་ལ་ནི་མཁྱེན་དེ་བཞག་ནི་དབྱེ་བ་དེ་ལ་ནི་འབྲིང་བ་ལ་ཉེ་བའི་ཡེ་ཤེས་དང་རིང་བའི་ཡེ་ཤེས་ལ་ནི་བཤད་དོ། ནི་འོག་གི་གར་ཟེར་དུ་ནི་འབྲིང་བ་ལ་ནི་ཉེ་བའི་གི། འབྲིང་བ་ལ་ཉེ་བའི་ཡེ་ཤེས་མཚན་ཉིད་བཞག་སྟེ་ཡེ་ཤེས་གང་ཞིག་ནི་སྙིང་རྗེ་ཆེན་པོ་དང་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་ཟིན་པའི་ཐེག་ཆེན་འཕགས་པའི་མཁྱེན་པ་ལ་དེ་གཉིས་ནང་འགལ་མ་རེད་པས། ཡེ་ཤེས་ཟེར་ཡ་དེ་རྟེན་གྱི་ཁྱད་པར་ཉན་རང་ལ་དགོས་ལ་འདི་འོག་ལ་ནི། འདི་ག་ནི་འབྲིང་བ་ལ་ཉེ་བའི་ཡེ་ཤེས་བཞག་འོང་དུས་རྟེན་བྱེད་པ་ནི་ཐེག་ཆེན་འཕགས་པའི་གི་མཁྱེན་པ་ལ་དེ་གཉིས་ནང་འགལ་མ་རེད་པས་ཟེར། ད་དེ་དྲི་བ་ཡིན། ད་ལྟ་རྒན་ལགས་ཀྱིས་རེད་བ། ཨ་ཡ། ད་ལྟ་རྗེས་དྲན་སོགས་ཆོས་ཅན་མངོན་སུམ་རྟོགས་པའི་མཐར་ཐུག་པའི་ཡེ་ཤེས་ལབ་ཡ་དེ། ཨ་ནི། སེམས་ཙམ་པའི་ལུགས་བཞག་སྟངས་ཅིག་རེད་མ་གཏོགས་འཐད་ཀྱི་མི་འདུག་ལབ་ར། ད་རྣམ་མཁྱེན་གྱི་མཚན་ཉིད་དེ་ག་ཟེར་ན་ཨ་ནི་སེམས་ཅན་སོགས་ཆོས་ཅན་མངོན་སུམ་དུ་རྟོགས་པའི་མཐར་ཐུག་པའི་ཡེ་ཤེས་ལབ་པ་ཡིན་ན་ཨ་ནི་སེམས་ཅན་གྱི་མཚན་ཉིད་དེ་འཐད་ཀྱི་འདུག་ལབ། མ་རེད་ནི། སེམས་ཙམ་པའི་གཞན་དབང་བདེན་པར་གྲུབ་པ་ཁས་ལེན་པའི་ཁུངས་ཆོས་བརྒྱུད་རིས་མེད་ཚང་མས་ཁས་ལེན་ཡག་གི་ཐུན་མོང་གི་ཁུངས་ཤིག་ཡོད། དེ་བསྟན་བྱུང་ཟེར་ད། ཁྱོད་རང་གི་གཞི་ཤེས་ཟེར་ཡ་དེ་ལ་ཉན་རང་རྒྱུད་ལ་ཡོད་གི་ཟེར་ཡ་འདྲ་བོ་ཅིག་བཤད་ཡོང་གི་འདུག་ཡང་འབྲིང་བ་ལ་ཉེ་བའི་ཤེས་བཤད་ཡོང་དུས་ཐེག་ཆེན་འཕགས་པའི་རྒྱུད་ལ་བཤད་ཡོང་གི་འདུག་དེ་གཉིས་འགལ་བ་རེད་འདུག་ཟེར་བ་རེད། སེམས་ཙམ་པའི་གི་ཨ་ནི་འདི་རེད། གཞན་དབང་བདེན་པར་གྲུབ་པ་དང་ཨ་ནི་ཀུན་བཏགས་བདེན་པར་མ་གྲུབ་པ་འདུག་བ་ར། ཚོ་འདི། དེ་ཁུངས་ཡོད་རེད་པས། ཁུངས་ཡོད་རེད་པས། སྤྱིར་བཏང་ཐོགས་མེད་ཁས་ སེམས་ཙམ་པའི་གཞན་དབང་བདེན་པར་གྲུབ་པ་ཁས་ལེན་པའི་ཁུངས། ད་ཁུངས་འདི་ཡང་ག་རེ་ལ་དྲངས་དགོས་ཡིན་ན། གཅིག་ལ་ཆ་ན་ནི་ཡང་རིས་མེད་བྱས་དེ་ག་ལ་དེ་སྐ་ལི་ཁ་བོ་ཆེག་ད། ར་སྤྱིར་བཏང་གི་དཔེ་ཆ་ནང་ལ་ང་ཚོ་ང་རང་ལྟ་བའི་མཐོང་ཉིད་ད་མཐོང་བ་དེ་ནང་ལ་ཨ་ནི། གཞན་དབང་བདེན་པར་གྲུབ་པ་དང་ཀུན་བཏགས་བདེན་པར་མ་གྲུབ་པ་ལ་དེ་ར། དེ་འདྲ་ཡིན་ཙང་ད་དེ་ལུང་དེ་འོ་དེ་སྤྱིར་བཏང་གི་གྲངས་ཤེས་ཀྱི་མེད་དེ་ཡང་ག་རེ་ལ་ཐེ་འགྲོ་ཡིན་ན་ཧ་གོ་གི་མི་འདུག་ར། སྤྱིར་བཏང་ཉིད་ཀྱི་རིས་མེད་ཟེར་དེ་ཡ། འདི་ལ་ཡོད་རྒན་ལགས། ལེགས་བཤད་སྙིང་པོའི་ནང་ལ་བྱང་སའི་ལུང་དྲངས་བྱས་རེད་བ། སེམས་ཙམ་པའི་ལུགས་ལ་གཞན་དབང་བདེན་པར་མ་གྲུབ་ན། གཞན་དབང་རྒྱུད་ལ་སྐྱེ་བ་མེད་པ་ཆགས་འགྲོ་གི་འདུག་ཟེར་བྱང་སའི་ལུང་དཔེ་གསལ་པོ་གསལ་རྐྱང་ཞིག་དྲངས་བྱས་ཡོད། ལེགས་བཤད་སྙིང་པོ་སེམས་ཙམ་པའི་སྐབས་དུ་ལ། བྱང་ས་ན་དཔེ་གསལ་པོ་ཡོད་རེད། འདི་ཤོག་གྲངས་29། ཡ་ཡ་ཡ་ཁྱོད་རང་ཡིན། ཤོག་གྲངས་29། འདི་ཨ་ནེ་ལགས་ཀྱིས་ཡ་གི་ལམ་ཤེས་ཀྱི། དྲི་བ་གཉིས་པ་དེ་ལན་དེ་ལས་མ་སོང་ལ། དྲི་བ་གཉིས་པ་དེ་ལན། གཉིས་པ་དེ་ག་སོང་། ཡག་པོ་ཞིག་གོ་མ་སོང་། གཉིས་པ་ནི། འབྲིང་བ་ལ་ཉེ་བའི་གཞི་ཤེས་ཐེག་ཆེན་འཕགས་པའི་རྒྱུད་ལ་སྦྱོར་ཡ་དང་། གཞི་ཤེས་ཐེག་དམན་རྒྱུད་ལ་ཡོད་གི་ཟེར་ཡ་གཉིས་འགལ་གི་འདུག་འདྲ་པོ་གསུངས་སོང་ཨ། ད་སྤྱིར་བཏང་གི་ཉེ་བའི་གཞི་ཤེས་དང་ཨ་ནི་ཉེ་ཁར་ཟེར། རིང་བའི་གཞི་ཤེས་དེ་ཨ་ནི་སྟོང་ཉིད་རྟོགས་མ་རྟོགས་ཀྱི་གང་ཟག་ལ་བཞག་གི་འདུག་ར་གི། འདི་ལ་འདུག་གཞི་ཤེས་ཁོ་རང་མཚན་ཉིད་བཞག་འོང་དུས་རྟེན་གྱི་ཁྱད་པར་ཉན་རང་གི་རྒྱུད་ཀྱི་ད་གར་སོ་དེ་ནི། ཉིད་ཀྱིས་འཁྲུལ་པ་བྱས་པའི་ནི་མི་རྟག་སོགས་ད་16་གི་རྣམ་པ་ཅན་བཞག་དགོས་རེད་ཟེར་བཞག་འདུག་ར། དེ་ལ་དབྱེ་ན་འབྲིང་བ་ལ་ཉེ་བའི་གཞི་ཤེས་དང་རིང་བའི་གཞི་ཤེས་ཟེར། དེ་འབྲིང་བ་ལ་ཉེ་བའི་གཞི་ཤེས་དེ་བཞག་ཡོང་དུས་ཨ་ནི་གར་ཟེར་རོ། ད་མི་རྟག་སོགས་16་རྟོགས་པའི་བྱང་སེམས་འཕགས་པའི་མཁྱེན་པ་ལབ་ཀྱི་འདུག་དེ་བྱང་སེམས་འཕགས་པའི་མཁྱེན་པ་དེ་རྟེན་ཁྱད་པར་ཉན་རང་རྒྱུད་ཀྱི་ཁྱད་པར་མ་རེད་བ་ལབ་པ་རེད། ད་དེ་རེད། ཨ་ནི་ངས་ཤང་ཁ་སང་། ཉན་རང་གི་རྟོགས་རིགས་གནས་པ་ཡིན་ན་ར། ད་ནི་དགེ་ལགས་ཨ་ནི་ཉན་རང་གི་རྟོགས་རིགས་གནས་པ་ཡིན་ན། ཡ་ངས་བྲིས། ཉན་རང་གི། ཡ་དགེ་དྲི་བ་དྲིས་དགེ། ངས་ང་ལག་པ་བརྐྱངས་ཟེར། བདེ་བདེ། ལའོ། བདེ་བདེ། མ་དྲི་བ་དྲི་གི་མི་གི་ཅི་ཡ་དགེ། བདེ་བདེ། གསུམ་པ། དགེ་ལགས་ཡང་། ཨོ་དེ་འདྲ་ཤོག་གྲངས་29་རེད། ད་ལྟ། ཨ་ནེ་ལགས་ཀྱིས་ད་ལྟ་འདི་གསུངས་འདུག་བ། ཤོག་གྲངས་29་གི་ཐད་ལ། རྩ་ཤེས། ག་རེ་ཟེར། ཨོ་ཤོག་གྲངས་29། ག་རེ་ཟེར་དགོས་རེད། ལམ་ཤེས་ཀྱི་བདག་ཉིད་འདྲ་བོ་གསུངས་འདུག་བསམ་པ། ལམ་གྱི་རྣམ་པར་བཤད་པ་ནི་མཐོང་སྒོམ་གྱི་ལམ་གྱི་བདག་ཉིད་ཅན་ནོ་གསུངས་འདུག་བ། ཨོ་འདི་མ་གསུངས་ཀྱི་མ་འོ་ལ་དེ་ཡང་ལམ་ཤེས་ཀྱི་ས་མཚམས་འདྲ་བོ་གསུངས་གནང་དུས། ས་མཚམས་ཐེག་ཆེན་གྱི་མཐོང་ལམ་ནས་སངས་རྒྱས་སའི་བར་དུ་ཡོད་གསུངས་འདུག་བ། ད་ལྟ་ས་མཚམས་མཐོང་ལམ་ནས་སངས་རྒྱས་སའི་བར་དུ་ཡོད་པ་དང་། དེ་ནས་ལམ་ཤེས་ཀྱི་བདག་ཉིད་དེ་ད་མཐོང་ལམ་དང་སྒོམ་ལམ་གཉིས་རེད་ཟེར་དེ་ལ་ད་ནང་འགལ་ཆགས་ཀྱི་མ་རེད་པས་ཟེར་བ། ང་གཅིག་དེ་རེད། ཨ་ནི་གཅིག་དེ། ཨ་ནི་ལམ་ཤེས་ཟེར་དེ་ད་ལྟ་མ་གི་ག་རེ་ཟེར་དགོས་རེད། བྱང་སེམས་འཕགས་པའི་གི་རྒྱུད་ཀྱི་དེ་ནས་མངོན་རྟོགས་ཡིན་པའི་ཁྱབ་ཀྱི་ཡོད་ན། ད་ལྟ་ཡུམ་གསུམ་རྣལ་འབྱོར་ནང་ལོགས་ལ་ག་རེ་གསུངས་འདུག་གི་འདུག་ཟེར་དུས། ལམ་གྱི་རྣམ་པར་བཤད་པ་ཉིད་ཅེས་བྱ་བ་ནི་དེ་ལ་བྱང་ཆུབ་སེམས་དཔའ་དང་པོ་སེམས་བསྐྱེད་པ་ནས་མོས་པ་བྱེད་པའི་ས་ནས་བཟུང་སྟེ། ཨ་ནི་ཆོས་ཀྱི་སྤྲིན་ལ་ཐུག་གི་བར་དུ་ཟེར་གསུངས་འདུག་བ། འོ་དེ་དང་ད་མི་འགལ་ཟེར་དེ་ནས་དགོངས་སེལ་ག་འདྲ་བྱས་པ་རེད་ཟེར། ད་གཅིག་དེ་ད་ལྟ་རྗེ་རིན་པོ་ཆེ་གི་གསེར་ཕྲེང་གི་ནང་ལོགས་ལ་ག་རེ་གསུངས་འདུག་ལབ་དུས་ཙམ་པ། ད་གིན་ཨ་ནི་ལམ་ཤེས་དང་ཤེས་བྱེད་ལ་ད་འཕགས་རྒྱུད་ཀྱི་ཨ་ནི་མཁྱེན་པ་ཡིན་པའི་ཁྱབ་ལྟ་བུ་ཅིག་ད་གསུངས་གནང་སོང་རེད། ད་ལྟ་ལེགས་བཤད་གསེར་ཕྲེང་གི་ནང་ལ་མདོར་ན་གཞི་ཤེས་དང་ལམ་ཤེས་ལ་འཕགས་པས་རྟོགས་པའི་ཁྱབ་པ་ནི་རྒྱན་གྱི་འགྲེལ་པ་གང་ནས་ཀྱང་མ་བཤད་དོ་ཞེས་གསུངས་འདུག་བ། རེད་བ། གཞི་ཤེས་དང་ལམ་ཤེས་ལ་འཕགས་པའི་རྟོགས་པས་ཁྱབ་པ་ནི་རྒྱན་གྱི་འགྲེལ་པ་གང་ནས་ཀྱང་མ་བཤད་དོ་གསུངས་དང་། ད་འདི་ཚོ་གི་དགོངས་སེལ་ག་འདྲ་རེད། གཞི་ཤེས་དང་ལམ་ཤེས་དེ་ཨ་ནི་འཕགས་པའི་མཁྱེན་པ་ཡིན་པ་གཞུང་གང་ནས་ཀྱང་མ་བཤད་དོ། རྒྱན་གྱི་འགྲེལ་པ་གང་ནས་ཀྱང་མ་བཤད་དོ། རེད་པ། གཅིག་དེ་གཅིག་དེ་ད་གིན་ད་ག་རང་ཡུམ་གསུམ་གནོད་འཇོམས་ཀྱི་ནང་ལོགས་ལ་ལམ་ཤེས་ཟེར་ཡ་དེ་དེ་ནི་མ་གི། ད་ཡང་མཁས་པ་ཁ་ཤས་ཀྱིས་ཨེ་འདྲ་བཤད་ད། གྲོགས་ཐེག་ཆེན་ཁྱད་པར་ཅན་ཟིན་པའི་ཐེག་ཆེན་འཕགས་པའི་མངོན་རྟོགས་བཤད་ཀྱི་རོགས་ཡིན། མེད་དེ་བཞག་གི་ཡོད་ཟེར་ར། ད་ལྟ་དེ་ལེགས་བཤད་གསེར་ཕྲེང་གི་དགོངས་སེལ་དང་ཡུམ་གསུམ་གནོད་འཇོམས་ཀྱི་དེ་ནས་མོས་སྤྱོད་ཀྱི་ས་ནས་ས་བཅུ་པ་ཆོས་ཀྱི་སྤྲིན་ལ་བར་ཐུག་ལ་ཐུག་གི་བར་དུ་ཡོད་རེད་ཟེར་གསུང་ཡ་དེ་ཚོ་ད་ཁྱོད་རང་གི་དེ་ཚོ་དགོངས་སེལ་མི་འགལ་ཟེར་ག་འདྲ་རེད་ཟེར་རེད་པ། ངེད་ཀྱིས་ཟེར་ན་ད་དེ་ལམ་ཤེས་ཡིན་ན་ར་ཐེག་ཆེན་འཕགས་པའི་གི་ཨ་ནི་མངོན་རྟོགས་ཡིན་དགོས་རེད་དྲན་གྱི་འདུག་ར། ལམ་ཤེས་ལ། ཁྱོད་ཚོ་ཁྱད་པར་ཅན་ཟིན་པའི། ད་ལྟ་ར་རྒན་དེ་ང་ ལྷང་ལྷང་ཡིན་གྱི་རེད་ཟེར་ཅིག་བྱས། ད་ལྟ་ར་ད་ལྟ་དེ་དྲི་བ་མང་པོ་ཅིག་འདུག་ད་ལྟ་སྤྱིར་བཏང་གི་དགེ་ལྡན་པའི་གཞུང་མང་ཆེ་ནང་ལ་བཀར་རྒྱུ་དེ་ཨ་ནི་གཞི་ཤེས་ཀྱི་ས་མཚམས་དེ་ཨ་ནི་ཉན་ཐོས་མཐོང་ལམ་ནས་སངས་རྒྱས་ཚེ་བར་དུ་དང་ལམ་ཤེས་ཀྱི་ས་མཚམས་དེ་ཨ་ནི་ཐེག་ཆེན་མཐོང་ལམ་ནས་སངས་རྒྱས་ཚེ་བར་དུ་བཞག་ཡོད་རེད་བ། དེ་བཞག་ཡ་དེ་གཙོ་བོ་རྣམ་བཤད་སྙིང་པོ་རྒྱན་དང་ད་ལྟ་ཨ་ནི་མཁས་གྲུབ་རྗེ་གི་རྟོག་གེ་སྣང་བ་དེ་ཚོ་ལ་ད་ག་ར་ས་མཚམས་དེ་བཞག་ཡོད་རེད། ད་ལྟ་རྗེ་རིན་པོ་ཆེ་ནས་ནང་གསུང་ཡ་དེ། ནམ་རྒྱུན་ཨ་ནི་གཞུང་དུ་ན་ག་རེ་བཤད་ཡོད་ཅེ་ན་རྣམ་གཞག་གཏན་གྱི་དབང་དུ་བྱས་པའི་གཞི་ཤེས་དང་ལམ་ཤེས་ཁྱད་པར་ཕྱེ་ཡོད་ར། སྤྱིར་གཞི་ཤེས་དང་ལམ་ཤེས། རྣམ་གཞག་གཏན་གྱི་དབང་དུ་བྱས་པའི་གཞི་ཤེས་དང་ལམ་ཤེས། རྣམ་གཞག་གཏན་ཟེར་ན་མདོའི་སྐབས་སུ་ག་ཚོད་དེ། ཐམས་ཅད་ཤེས་པ་ཉིད་ནི་ཉན་ཐོས་དང་རང་སངས་རྒྱས་རྣམས་ཀྱི་ཡིན་ནོ། ལམ་ཤེས་པ་ཉིད་ནི་བྱང་ཆུབ་སེམས་དཔའ་རྣམས་ཀྱི་ཡིན་ནོ། རྣམ་པ་ཐམས་ཅད་མཁྱེན་པ་ཉིད་ནི་ཨ་ནི་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་སངས་རྒྱས་ཀྱི་ཡིན་ནོ་ཟེར། མདོའི་སྐབས་སུ་རྣམ་གཞག་གི་གཏན་དེ་གང་མཛད་རེད་ཟེར་ན། འོ་ཐུགས་སུ་མཛད་རེད་ཟེར་ཏེ། རྣམ་གཞག་གཏན་གྱི་དབང་དུ་བྱས་པའི་གཞི་ཤེས་དང་ལམ་ཤེས་དེ། ཨ་ནི་མང་ཐོས་ས་མཚམས་ཨ་ནི་དཔེར་ན་ཨ་ནི་ཐེག་ཆེན་ཚོགས་ལམ་ནས་ཨ་ནི་ས་ག་ས་འདི་ཨ་ནི་ཐེག་ཆེན་གྱི་ད་མི་སློབ་ལམ་མ་སྐྱེས་བར་དུ་དང་། ཨ་ནི་ལམ་ཤེས་དེ་ཨ་འདི་གཞི་ཤེས་དེ་ཨ་ནི་ཉན་ཐོས་ཀྱི་ཨ་ནི་ཚོགས་ལམ་ནས་ཉན་རང་གི་ཚོགས་ལམ་ནས་ཨ་ནི་ཁོ་ཉན་རང་གི་དགྲ་བཅོམ་པའི་གོ་འཕང་མ་ཐོབ་བར་དུ་བར་བཞག་གི་རེད་ཟེར་ཏེ། རྣམ་གཞག་གཏན་གྱི་དབང་དུ་བྱས་པའི་གཞི་ཤེས་དང་ལམ་ཤེས། ད་ལྟ་གསེར་ཕྲེང་སྐབས་སུ་གསུང་ཡ་དེ་རྣམ་གཞག་གཏན་གྱི་དབང་དུ་བྱས་པའི་གཞི་ཤེས་དང་ལམ་ཤེས་ལ་ཨ་ནི་འཕགས་པའི་མངོན་རྟོགས་ཡིན་པས་ཁྱབ་ཀྱི་མ་རེད། བྱས་ཙང་ད་ལྟ་ཨ་ནི་མཁྱེན་གསུམ་གྱི་ཡིན་པའི་ཚུལ་གྱིས་བསྡུས་ཟེར་ད་དུ་མང་པོ་ལུང་མང་པོ་དྲངས་ཡོང་འདུག་གསེར་ཕྲེང་སྐབས་གསུང་བ་ཚོ། བྱས་ཙང་རྣམ་གཞག་གཏན་གྱི་དབང་དུ་བྱས་པའི་མཁྱེན་གསུམ་གྱི་ཡིན་པའི་ཚུལ་གྱིས་བསྡུས་ཀྱི་རེད་ཟེར་ནས། འཕགས་པའི་མངོན་རྟོགས་ཟེར་ན་ད་ཨ་ནི་མངོན་རྟོགས་མཐའ་དག་ཡིན་པའི་ཚུལ་གྱིས་བསྡུས་ཀྱི་རེད། སྤྱིར་ཨ་ནི་མཁྱེན་པ་གསུམ་གྱི་ཡིན་པའི་ཚུལ་གྱིས་བསྡུས་ཀྱི་མ་རེད་ཟེར། ད་ཇི་ལྟར་ནམ་རྒྱུན་ཨ་ནི་ད་དགེ་ལྡན་པའི་གཞུང་ཚོ་བཤད་སྟངས་འདྲ་བོ་དེ་འདྲ་རེད་བསམ་འདུག་ར། ང་རང་བསམ་ཚུལ་མ་གཏོགས་ཡིག་ཆ་ད་ལྟ་ཨ་ནི་རྗེ་བཙུན་པའི་ཡིག་ཆ་ཡིན་ན་རེད། པཎ་ཆེན་ཡིག་ཆ་ཡིན་ན་རེད། ད་ཨ་ནི་མཁས་གྲུབ་བསྟན་པ་དར་རྒྱས་དང་ཀུན་མཁྱེན་ཡིག་ཆ་གང་ཡིན་ན་ཡང་། སྤྱིར་བཏང་ལམ་ཤེས་དང་གཞི་ཤེས་དེ་ཨ་ནི་འཕགས་པའི་མངོན་རྟོགས་དགོས་པ་དེ་བཞེད་ཚུལ་གཅིག་པ་རེད། དེ་ཡིན་པ་དེ་བྱས་ཙང་རྣམ་བཤད་སྙིང་པོ་རྒྱན་དང་ད་ལྟ་ཨ་ནི་དེ་ཚོ་ལ་གཏུགས་ནས་ཡོང་དགོས་རེད། ད་ལྟ་གསེར་ཕྲེང་སྐབས་སུ་གསུང་བ་དེ་རྣམ་གཞག་གཏན་གྱི་དབང་དུ་བྱས་པའི་གཞི་དང་ལམ་ཤེས་ཟེར་ནས་ཁྱད་པར་དེ་འདྲ་འགྲོ་ཞིག་ཡོད་རེད་བསམ་སོང་ར། ད་དེ་གི་ཡང་རྒན་རྣམ་པ་ཚོ་དེ་ཐུགས་འདུན་ནང་བཞིན་ཞིག་ཡོད་མེད་ཧ་གོ་མ་ར། དྲི་བ་ཞིག་ད་ང་དྲི་བ་ཞིག་ངས་དྲི་བ་ཞིག་ཚོགས་གཙོ་རིན་པོ་ཆེ་ཨ་ནི་ལ་ད་ལྟ་དེ་འདི་གར་ཚ་འདི་ལེགས་བཤད་གསེར་ཕྲེང་ནང་བཞིན་བྱས་པ་ཡིན་ན་ཨ་ནི་མཁྱེན་གསུམ་ལ་ཨ་ནི་འཕགས་པའི་མངོན་རྟོགས་དགོས་པ་མ་རེད་ཟེར་བ། གཞི་ཤེས་དང་ལམ་ཤེས་གཉིས་དེ་ཚོགས་སྦྱོར་ན་ཡོད་རེད་ཟེར་འདུག་ཡིན་ན་ཡང་ད་གསེར་ཕྲེང་ཁོ་རང་ལ་ཕར་ཞིབ་ཕྲ་ལྟ་ཡོང་དུས་ཨ་ནི་ག་རེ་ཟེར་གི་འདུག་ཟེར་ན། འོ་ད་གསེར་ཕྲེང་ཚིག་ཟིན་ཁོ་རང་ག་པར་འགྲོ་བ་ཡིན་ན་རེད་བ། ཨ་ནི་གཞི་ཤེས་ལ་ཉན་རང་འཕགས་པའི་ཉན་རང་རྟེན་ཉན་རང་ལ་བཞག་བྱས། ལམ་ཤེས་བྱང་སེམས་ལ་བཞག་བྱས། ད་ཡིན་ན་ལམ་ཤེས་བྱང་སེམས་ལ་བཞག་ཡོད་ཨ་ནི་སྐབས་ལ་ཡང་གསེར་ཕྲེང་ཁོ་རང་ཕར་ལུས་བསྡུར་བསྟན་ཡོད་ཨ་ནི་སྐབས་སུ་ལམ་ཤེས་ཀྱི་ས་མཚམས་བཞག་ཡོད་སྐབས་ལ་སེམས་བསྐྱེད་པའི་སྐད་ཅིག་དང་གཉིས་པ་ན་བཞག་བྱས། སེམས་བསྐྱེད་པའི་སྐད་ཅིག་སེམས་བསྐྱེད་པའི་སྐད་ཅིག་གཉིས་པ་ན། ལམ་ཤེས་ཀྱི་ས་མཚམས་དེ། སེམས་བསྐྱེད་པའི་སྐད་ཅིག་གཉིས་པ། ཨོ། གསེར་ཕྲེང་ཁོ་རང་ལ་ལྟ་བ་ན་ལམ་ཤེས་ཀྱི་ས་མཚམས་དེ་རེད་བ། སེམས་བསྐྱེད་པའི་སྐད་ཅིག་གཉིས་པ་ན་བཞག་བཞག་རེད་བ། ད་དེ་བྱེད་དུས་སེམས་བསྐྱེད་མ་ཐག་པའི་བྱང་ཆུབ་སེམས་དཔའི་རྒྱུད་ཀྱི་ལམ་དེ། ད་གཞི་ཤེས་ཡང་མ་ཡིན། ལམ་ཤེས་ཡང་མ་ཡིན། རྣམ་མཁྱེན་ཡང་མ་ཡིན། ད་མཁྱེན་པ་གསུམ་གང་དུ་ཡང་མ་ཐོབ་པའི་ལམ་ཅིག་ཆགས་འགྲོ་གི་འདུག་ཨ། ངས་རྟོགས་པ་དེ་འདི་ག་འདྲས་འདྲ་བོ་ཅིག་ཨེ་འདྲ་རེད། ཐེག་ཆེན་སེམས་བསྐྱེད་སྐྱེས་མ་ཐག་པའི་གི་གང་ཟག་ཅིག་གི་སེམས་ལ་ཡོད། ལམ་དེ་རེད་བ། བྱང་ཆུབ་སེམས་དཔའི་རྒྱུད། ནམ་རྒྱུན་ང་ཚོ་ཅིག་ཆོས་རའི་ནང་ལ་ཡོངས་གྲགས་འདྲ་བོ་བྱེད་དུས་ཨ་ནི་ཉན་ཐོས་ཀྱི་ཉན་རང་གི་ལམ་དང་གཞི་ཤེས་སྟོན་བྱེད། བྱང་སེམས་ཀྱི་ལམ་དང་ལམ་ཤེས་སྟོན་བྱེད་ཟེར་ཕྲེང་ནང་བཞིན་བྱས་ན་རེད་ད། ཨ་ནི་རྣམ་མཁྱེན་དང་སངས་རྒྱས་ཨ་ནི་ག་སངས་རྒྱས་འཕགས་པའི་རྒྱུད་ལམ་དང་རྣམ་མཁྱེན་སྟོན་བྱེད་ཟེར་བཤད་ཡོང་གི་འདུག་ཡིན་ན་ཡང་ལེགས་བཤད་གསེར་ཕྲེང་ཁོ་རང་ལུས་མདོར་བསྟན་ལ་ལྟ་ཡོང་དུས་ལམ་ཤེས་ཀྱི་ཕར་ས་མཚམས་བཞག་ཡོང་དུས་ང་ལ་སེམས་བསྐྱེད་པའི་སྐད་ཅིག་གཉིས་པ་ནང་དུ་བཞག་བཞག་རེད་བ། དེའི་ཆེད་དུ་བྱང་ཆུབ་སེམས་དཔའི་རྒྱུད་ལམ་ཡིན་ན་ལམ་ཤེས་ཡིན་པས་མ་ཁྱབ། སེམས་བསྐྱེད་མ་ཐག་པའི་གང་ཟག་རྒྱུད་ཀྱི་ལམ་དེ་དེ་རྙོག་དྲ་སླེབས་ཡོང་གི་འདུག་དེའི་ཐོག་ལ་ཨ་ནི་ལ་ས་བཅད་ག་འདྲ་འདྲ་བོ་ཡོད་ན། བྱང་སེམས་འཕགས་པའི་གི་མཁྱེན་པ་ཡིན་དགོས་ཙང་ཨ་ནི། མ་རེད། གསེར་ཕྲེང་ནང་བཞིན་བྱས་ན་ནས་བྱང་སེམས་ཀྱི་ཚོགས་སྦྱོར་ཚང་མ་ལམ་ཤེས་རེད་ཟེར་གི་རེད། བྱང་སེམས་ཚོགས་ལམ་དང་སྦྱོར་ལམ་དེ་ཚོ་གི་རྒྱུད་ཀྱི་ཨ་ནི་མཁྱེན་པ་ཡིན་ན་ལམ་ཤེས་ཡིན་དགོས་ཀྱི། ག་ས་ནས། མ་རེད་མ་རེད། གསེར་ཕྲེང་ནང་བཞིན་བྱས་ན། གསེར་ཕྲེང་ནང་བཞིན་བྱས་ན་རེད་བ། གསེར་ཕྲེང་ནང་བཞིན་བྱས་ན་གསེར་ཕྲེང་ཁོ་རང་ན་བྱང་ཆུབ་སེམས་དཔའི་གི་ངོས་ནས་བྱས་ན། ཨ་ནི་ག་གཞི་ཤེས་དང་ལམ་ཤེས་ལ་འཕགས་རྒྱུད་མངོན་རྟོགས་ཡིན་པས་ཁྱབ་ཡོད་མ་རེད། ཨ་ནི་ཚོགས་སྦྱོར་ན་ཡང་བཞག་ཡོད་རེད། ད་ལྟ་ཉི་ནང་ལུང་དྲངས་གྲུབ་རེད་བ། ཡིན་ན་ཡང་། ད་ལྟ་མ་རེད་གི་ལ་འདི་ཡི་བཞག་སྟངས་གཉིས་འདུག་ཨ། གྲོགས་ཐེག་ཆེན་ཁྱད་པར་ཅན་གྱིས་ཟིན་པའི་ཐེག་ཆེན་འཕགས་པའི་མངོན་རྟོགས་ལ་ནི་དེ་མཚན་ཉིད་དེ་བཞག་པ་ཡིན་ན། ཨ་ནི་ད་ལྟ། ད་ག་འཕྲོས་མི་འདུག་ཨ་ནི་ལ་མ་ནས་གསེར་ཕྲེང་ནང་བཞིན་བྱས་ན་ཤེས་དགོས་རེད། ད་ངས་ཨ་ཅན་ཨ་ནི་ནང་གི་ཁྱེད་རང་ཡིག་ཆ་དེ་པ་དེ་བྲེ་བྲེ་དེ་གི་འདུག་ཨ། གསེར་ཕྲེང་ནང་བཞིན་བྱས་ན་ཤེས་དགོས་རེད། གསེར་ཕྲེང་ནང་བཞིན། གཙོ་སྐྱོང་བ་ལ་དགོངས་སེལ་ཞུ་ཡ་ཅིག་ཡིན། དེ་ཡར་བྲིས་ཡ་ཡིན། ཕ་གི་ལ་དགོངས་རིགས་གསལ་བཤད་གནང་སོང་། ད་དེ། ཇི་སྐད་བསྟན་གྱི་དབང་དུ་བྱས་པ་ཟེར་ན་ཡང་འདྲ། འཇམ་མགོན་བླ་མ་ཙོང་ཁ་ཆེན་པོ་གིས་འདི་གསུངས་ཡོད་རེད། མཁྱེན་སོང་བསྟན་ངེས་པ་ཧ་གོ་ར། གཞི་ཤེས། བྱང་སེམས་ཀྱི་རྒྱུད་ལ་གཞི་ཤེས་དང་ལམ་ཤེས་མཚན་ཉིད་པ་དང་སངས་རྒྱས་ཀྱི་འཕགས་པའི་རྒྱུད་ལ་མཁྱེན་པ་གསུམ་ཀ་མཚན་ཉིད་པ་ཡོད་པ་ནི་མི་འཐད་དེ་ཟེར། དེ་རེད། མཆོད་བརྗོད་ཀྱི་སྐབས་སུ་མཁྱེན་གསུམ་གྱི་རྟེན་དང་བྱེད་ལས་མི་འདྲ་བ་གསུངས་ཤིང་ཟེར། ལུས་རྣམ་གཞག་གི་སྐབས་སུ་ཐུབ་པའི་རྣམ་ཀུན་མཁྱེན་པ་ཉིད་ཅེས་དང་། དེ་ནས་བྱང་ཆུབ་སེམས་དཔའ་མཁས་རྣམས་ཀྱི་ལམ་ཤེས་ཉིད་ནི་དེ་འདྲ་ཞེས་ཅེས་དང་། ཉན་ཐོས་ལ་སོགས་མཐོང་བའི་ལམ་དེ་འདྲ་ཀུན་ཤེས་ཉིད་དུ་འདོད་ཅིང་རྟེན་ངེས་པ་ཅན་དུ་མཛད་པ་དང་ཟེར། མདོ་ལས་ཀྱང་རྟེན་སོ་སོའི་རྒྱུད་དང་འབྲེལ་བའི་ཕྱིར་ཟེར་དགོས་ཡ་དེ་བྱས་ཏེ། ད་ཁྱེད་རྣམ་པ་ཚོ་གསུང་བ་ནང་བཞིན་གྱི་རྗེ་ཡབ་སྲས་དེ་གས་དེ། རྗེ་རིན་པོ་ཆེ་ཁོང་རང་གི་རྗེས་སུ་འབྲངས་བསྡད་མཁན་དེ་གས་ཡང་ཚུར་དགོངས་པ་གཅིག་ཏུ་སྒྲུབ་ཐུབ་ཀྱི་མེད། སོ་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 ནས་ཁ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 ་ཡིན་བསྡད་ཀྱི་ཡོད་ན། དེ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་གི་གཞུང་ལུགས་ཐམས་ཅད་གདམས་པ་དུ་ཤར་བ་དང་གྲུབ་མཐའ་ཐམས་ཅད་འགལ་མེད་དུ་རྟོགས་པ་ཟེར་བསྡད་ཡ་དེ། ཅིག་སྐད་ཆ་སྙན་པོ་ལག་ཁྱེར་རླུང་ཁུར་འགྲོ་ཡ་ཅིག་མ་གཏོགས་མི་འདུག་གཅིག་དེ་རེད། ད་ལྟ་ཁོང་གསུངས་སོང་། ད་ལྟ་དེ་ལ་ངས་ས་ཤེས་ཆོག་ར། དེ་ད་ལྟ་དེ་ཟེར་ད། དེ་ངས་བཤད་ཚར་མེད། ཁྱེད་ད་ཅི་བཤད་ཚར། ངས་བཤད་ཚར་མེད། མེད་ཟེར་གྱི་འདུག་ངས་བཤད་ཚར་མེད་ལ། ད་ཅི་གོ་ད་ལྟ། མ་རེད། ངས་ཅི་ཟེར་ན་མ་རེད། ངས་ཅི་རིན་པོ་ཆེ་གསན་ཁྲ་ནས་སྐབས་བརྒྱད་པའི་སྐབས་སུ་ག་རེ་ཟེར་ན་ར། ཁྱེད་རྣམ་པ་ཚོ་དྲི་བ་བཀོད་ས་ལ་མངོན་རྟོགས་རྒྱན་ཁོ་ར་རྩ་བ་ག་རེ་ཟེར་ན། རྣམ་པ་ཐམས་ཅད་མཁྱེན་ཉིད་དང་། ཆོས་ཀྱི་སྐུ་ཞེས་བརྗོད་པ་ཡིན་ཟེར་ཏེ། རྣམ་པ་ཐམས་ཅད་མཁྱེན་ཉིད་དང་ཟེར་ཏེ། ཨ་ནི་ག་རེ་ཟེར་ཏེ་སངས་རྒྱས་ཀྱི་སྲས་ཟག་མེད་ཡེ་ཤེས་སྡེ་ཚན་20་གིས་བསྡུས་པའི་རྣམ་མཁྱེན་དང་ལམ་ཤེས་གཞི་ཤེས་གསུམ་ཀ་ཡོད་རེད་གསུངས་རེད། དང་པོ་ངས་ཡིན་ད། རྩ་བ་ཁོ་རའི་ནང་ལོགས་ལ། དང་པོ་ད་དེ་ལ་སྐབས་བརྒྱད་པའི་སྐབས་སུ་འགྲེལ་བཤད་རྒྱག་འོང་དུས། ཨ་ནི་སངས་རྒྱས་ཀྱི་སྲས་ཟག་མེད་ཡེ་ཤེས་མཁྱེན་གསུམ་སྡེ་ཚན་བཤད་འོང་དུས་རྣམ་མཁྱེན་དང་ལམ་ཤེས་གཞི་ཤེས་གསུམ་ཀ་ཡོད་རེད། དེ་ཡིན་དུས་སངས་རྒྱས་ས་ལ་རྗེ་རིན་པོ་ཆེ་གིས་ནི་ཨ་ནི་གཞི་ཤེས་དང་ལམ་ཤེས་མཚན་ཉིད་པ་བཞག་ཡོད་པ་དེ་གསལ་པོ་གསལ་རྐྱང་རེད་ད། ད་ལྟ་ཁྱོད་རང་རྒན་གྱི་ཚིག་གཅིག་པོ་དེ་ཡོང་གི་མ་རེད། དེ་རྣམ་གཞག་གཏན་འཁེལ་ཡ་འདི་བཞི་ལམ་ཤེས་ ཁྱོད་རང་གིས་ག་རེ་གི་དབང་དུ་བྱས་པའི་གི་ཟེར་ནས་བསྡད་ཆེ་ན་ཡང་འདྲ་མ་ཆེ་ན་ཡང་འདྲ། དེ་འདྲ་སྤྲད་དགོས་རེད། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་གིས། དགོངས་པ་ཆེད་དུ་ག་རེ་སྤྲད་དགོས་ཟེར་ན། རྣམ་གཞག་གཏན་འཁེལ་ཡ་འདི་གཞི་ཤེས་དང་ལམ་ཤེས་ཟེར་དེ་སངས་རྒྱས་ས་ལ་ཡོད་མ་རེད། ཅི་གཞི་ཤེས་དང་ལམ་ཤེས་སངས་རྒྱས་ས་ལ་ཡོད་རེད། རྗེ་རིན་པོ་ཆེ་གསན་པའི་སྐབས་བརྒྱད་པའི་སྐབས་སུ་ད་རེད་ཟེར་བ། འགྲེལ་བཤད་བྱེད་མ་ཐུབ་གི་དེ་ཨི་ཁུང་འདོན་འགྲོ་དེ་ག་ནས་མ་ཐུབ་ལ་དེ་ཡང་མ་ཐེ། ད་འགྲིག་སོང་ཟེར་ད་ངས། ད་ཕ་གསལ་བཤད་བྱེད་དུས་རྒན་གྱིས་ཉོན་བྱས་ན་ཡག་པོ་འདུག་ལགས་སོ་ལགས་སོ། ད་ཡག་པོ་ཞེ་དྲག་བྱུང་སོང་ཟེར། ད་ག་རེ་ཟེར་འདི་སྤྱི་ཡོངས་ནས་ད་ང་ཚོ་གྲུབ་མཐའ་ཁ་ཁ་ཡོང་ཡོང་པ་ད་ག་རེ་ཟེར་ན་ཁ་བ་ ངས་རྡོག་རྡོག་བྱས་ནས་དྲིས་ཤོག་ཨ། ད་ངས་དྲི་བ་ཁ་ཐུག་རེད་ད་རྒན་ལགས། ལགས་སོ་ལགས་སོ། ཨ་ནི་ཤོག་ངོས་30་ལ་གཟིགས་ད། 30་ལ། ཤོག་ངོས་30་གི་མ་གི་མཐའ་མ་དེ་ལ། སྟོང་ཉིད་རྟོགས་མ་མྱོང་བའི་ཉན་ཐོས་མཐོང་ལམ་པའི་རྒྱུད་ཀྱི་མི་རྟག་སོགས་16་མངོན་སུམ་དུ་རྟོགས་པའི་ཡེ་ཤེས་ཆོས་ཅན། འབྲས་ཡུམ་ལ་རིང་བའི་གཞི་ཤེས་ཡིན་ཏེ། གཞི་ཤེས་གང་བདེན་འཛིན་གྱིས་བཅིངས་པའི་ཕྱིར་ལབ་འོང་སྟེ། དྲི་བ་རྡོག་རྡོག་དེ་ངས་བདེན་འཛིན་གྱིས་བཅིངས་པ་ཟེར་གྱི་གོ་བ་དེ་རྙེད་མ་སོང་ཟེར། དེ་སྤྱིར་བཏང་དགེ་ལྡན་གཞུང་ལ་མང་པོ་སླེབས་ཀྱི་འདུག་རྣམ་བཤད་སྙིང་པོ་རྒྱན་ལ་དེ་འདྲ་ཞིག་འདུག་ར་བ། འོ་ད་དེ་བདེན་འཛིན་གྱིས་བཅིངས་པ་ཟེར་དེ་ལམ་སང་ང་ཚོ་རྟགས་གསལ་བཏང་སྟེ་རྟགས་བཀོད་ནས་ཁྱབ་པ་ཡོད་རྒྱུ་ཞིག་འདི་མ་ཡིན་པ་བྱས། རྟགས་གསལ་བཏང་ནས་རྟགས་བཀོད་ནས་ཁྱབ་པ་ཡོད་རྒྱུ་ཅིག་གི་ལན་ད་ཁོ་རྟགས་གསལ་གྱི་ལན་འབྲི་དགོས་རེད་དེ་སེམས་ནང་གི་དོགས་པ་སེལ་གྱི་མི་འདུག་ཨ། འོ་བདེན་འཛིན་གྱིས་བཅིངས་པའི་སེལ་བཞག་ནས་འོ་དེ་འདྲ་ཅིག་གི་ལ་ལབ་ཀྱི་ཡོད་རེད་ཟེར། ད་གོ་བ་ཡག་པོ་ཅིག་གསུང་རོགས་བྱེད་ཟེར། བདེན་འཛིན་གྱིས་བཅིངས་པའི་བཅིངས་ཀྱི་ཚད། རེད་རེད། བདེན་འཛིན་གྱིས་བཅིངས་པའི་ཚད། བདེན་འཛིན་གྱིས་བཅིངས་པ་ལ་དེ་ད་ང་ཚོ་དཔེར་ན་ཆོས་ཅན་དེ་ག་རང་ལ་བཞག་ན་འགྲིག་གི་རེད། ད་དགེ་བཤེས་མ་ཁྱེད་རང་གིས་ཆོས་ཅན་གྱི་དེ་ག་རང་བདེན་འཛིན་བཅིངས་པ་བཞག་ཡོད་རེད་བ། ད་སྤྱིར་བཏང་ད་ང་རང་གི་བསམ་པ་ལ་ར་བདེན་འཛིན་གྱིས་བཅིངས་པ་ལ་དེ་ག་ལ། དཔེར་ན་ང་ཚོ་ད་བདེན་འཛིན་གྱི་དབང་དུ་གྱུར་བ་ར། བདེན་པ་གྲུབ་པའི་བདེན་ག་རེ་བདེན་ང་ཚོ་ཅིག་ག་རེ་བྱས་ན་ནི་ཆུ་ཚོད་24་ནང་ལས་ཀ་ག་རེ་བྱས་ན་བདེན་འཛིན་གྱི་དབང་དུ་འགྲོ་བསྡད་པ་ར། བཅིངས་པ་ལ་དེ་ཡིན་གཅིག་མིན་གཅིག་ཐག་པ་འདྲ་དེ་འདྲ་གི་བསྡམས་བཞག་ཡ་མ་ཡིན་པ། བྱས་ཙང་ད་བྱས་ཙང་བདེན་འཛིན་གྱིས་བཅིངས་ཟེར་དེ་གང་ཟག་བཅིངས་པ་རེད་དམ་བློ་བཅིངས་པ་རེད་ག་རེ། ལ། གང་ཟག་བཅིངས་པའི་སྐད་ཆ་རེད་བློ་བཅིངས་པ་རེད། ད་འདི་བློ་བཅིངས་པ་ལ་བཞག་དགོས་བསམ་འདུག་བྱས་ཙང་ད་བློ་བཅིངས་པ་འོང་དུས་ད་བློ་བཅིངས་པ་ཡོང་དུས་ཚོད་རེད། ད་ལྟ་གི་ཆོས་ཅན་འདི་ བདེན་འཛིན་འདི་རང་རྒྱུད་ལ་ཡོད་པ་ཡིན་ཙང་ཨ་ནི་གང་ཟག་འདི་རང་བཞིན་མེད་པར་འཁྲུལ་འགྲོ། དཔེར་ན་སྟོང་ཉིད་རྟོགས་མ་མྱོང་བའི་ཨ་ནི་ཉན་ཐོས་མཐོང་ལམ་པའི་རྒྱུད་ཀྱི་མི་རྟག་སོགས་16་མངོན་སུམ་རྟོགས་པའི་ཡེ་ཤེས་དེ་བདེན་འཛིན་གྱིས་ཚད་བཟུང་ནས་དེ་བཅིངས་པའི་བཅིངས་ལུགས་ཀྱིས་གསུངས་ད། བདེན་འཛིན་ལ་དེ་བདེན་འཛིན་ཁོ་རང་གི་ལ་བློ་རེད་བ། དེ་འདྲ་བའི་བདེན་འཛིན་འདི་རང་རྒྱུད་ལ་ཡོད་པ་ཡིན་ཙང་ཨ་ནི་འདི་གི་ཆུ་ཚོད་24་ནང་ལས་ཀ་ག་རེ་བྱེད་པ་ཡིན་ན་ང་ཚོ་འདི་གི་དབང་དུ་འགྱུར་འགྲོ་བ་ར། དེ་དེ་གང་ཟག་དེ་གི་ཁ་ལོ་ད་བདེན་འཛིན་དེ་གི་དབང་དུ་ ཚོ་ཟེར་གི་ང་དེ་ག་རེ་གང་ཟག་རེད་བ། ངས་གང་ཟག་ཟེར་མེད་ད། ང་ཚོ་ཟེར་མ་ལ་མ་གསུངས་ད་སྐུ་མཁྱེན། ལ། ངས་ང་ཚོ་བཅིངས་དང་ཤེས་གསུང་རོགས་བྱེད་ཟེར་ཞུས་མེད། ངས་ག་རེ་ལབ་རེད་ཟེར་ན། སྟོང་ཉིད་རྟོགས་མ་བྱུང་བའི་ཉན་ཐོས་མཐོང་ལམ་པའི་རྒྱུད་ཀྱི་བདེན་བཞི་མི་རྟག་སོགས་16་མངོན་སུམ་རྟོགས་པའི་ཡེ་ཤེས་ཤིག་འདུག་ཨ་ཟེར་བ་རེད། དེ་འདྲའི་གི་ཡེ་ཤེས་དེ་ཟེར། བདེན་འཛིན་གྱིས་བཅིངས་པའི་ཚད་བཞག་ནས་ཇི་ལྟར་བཅིངས་པའི་ཚུལ་གྱིས་བཤད་ད་ཟེར་ངས་འདི་ཞུ་དགོས་རེད། ང་ཚོ་ཟེར་གང་ཟག་རེད། གང་ཟག་བཅིངས་ད་མི་དགོས། ད་ཆུ་ཚོད་24་པ་ཟེར་ད་ཅིག་མ་རེད། སྟོང་ཉིད་རྟོགས་མ་མྱོང་བའི་གང་ཟག་ལ་ར་ བློ་ཁོ་རང་ཡེ་ཤེས་ཁོ་རང་བཅིངས་ལུགས་བཅིངས་ད་གི་ཞོག་ཟེར་བ་རེད། དེ་ངས་གོ་ སྟོང་ཉིད་རྟོགས་མ་མྱོང་བའི་ཉན་ཐོས་མཐོང་ལམ་པའི་རྒྱུད་ཀྱི་ར། མི་རྟག་སོགས་16་མངོན་སུམ་དུ་རྟོགས་པའི་ཡེ་ཤེས་ཆོས་ཅན་ར། འབྲས་ཡུམ་ལ་རིང་བའི་གཞི་ཤེས་ཡིན་ཏེ། གཞི་ཤེས་གང་ཞིག་ར། སྙིང་རྗེ་ཆེན་པོ་དང་བྲལ་ཞིང་ཡིན་ཟེར། བདེན་འཛིན་གྱིས་བཅིངས་པ་འོ་རྒན་ལགས་འདི་གསུངས་ར། གཙོ་བོ་དྲི་བ་འདི་འདི་ལ་ར། བྱས་ཙང་བདེན་འཛིན་གྱིས་བཅིངས་པ་ལ་དེ་ད་བདེན་འཛིན་མ་སྤངས་པའི་གི་ཨ་ནི་དེ་འདྲ་ཡི་གང་ཟག་ལ་བཞག་ནི་བདེན་འཛིན་གྱི་བདེན་འཛིན་གྱིས་བཅིངས་ཟེར་དེ་ལ་རྗེ་བཙུན་ཡིག་ཆ་ནང་ལོགས་ལ་སྟོང་ཉིད་མ་རྟོགས་པའི་ཐེག་དམན་འཕགས་པའི་རྒྱུད་ཀྱི་གཞི་ཤེས་དང་བདེན་འཛིན་གྱིས་བཅིངས་པའི་གཞི་ཤེས་དེ་གཅིག་གསུངས་པ་རེད། སྟོང་ཉིད་མ་རྟོགས་པའི་ཐེག་དམན་འཕགས་པའི་རྒྱུད་ཀྱི་གཞི་ཤེས་དང་བདེན་འཛིན་གྱིས་བཅིངས་པའི་གཞི་ཤེས་དེ་གཅིག་རྣམ་བཤད་སྙིང་པོ་རྒྱན་ནང་ལོགས་ལ་བདེན་འཛིན་གྱིས་བཅིངས་ཟེར་དེ་བདེན་པ་གྲུབ་མ་གྲུབ་བརྟགས་པ་ན་བདེན་པ་ཞེན་པ་ལས་མི་འདའ་བ་གསུངས་པ་རེད། བདེན་པ་གྲུབ་མ་གྲུབ་བརྟགས་པ་ན་བདེན་པ་གཞན་པ་ལ་གང་ལྟར་ཀྱང་བདེན་པ་གྲུབ་ཀྱི་འདུག་དང་མི་འདུག་བསམ་བློ་བཏང་ཡོང་དུས་ལ་བདེན་པ་མེད་པ་རེད་ཤག་འདུག་བསམ་ནས་ངེས་ཤེས་འདྲེན་མི་ཐུབ་ངེས། བདེན་པ་གཞན་པ་ལས་མི་འདའ་ངེས། ད་མདོར་ན་སྟོང་ཉིད་རྟོགས་མ་ཐུབ་རེད། སྟོང་ཉིད་མ་རྟོགས་པའི་གང་ཟག་ཡིན་ན་བདེན་འཛིན་སྐྱེས། ལགས་སོ་རྒན། ལགས་སོ། ད་ཡང་དྲི་བ་གཅིག་ད་ལྟ་འདི། རྩོམ་ཤོག་ནང་ལ་ད་ལྟ། ཡ་ཡ་ཁྱོད་རང་ཡིས་དྲི་བ་དྲི་ངེས། ལགས་སོ། དགེ་བཤེས་མ་ལ་འཚམས་འདྲི་ཞུ་ཡ་དང་། དྲི་བ་དེ་དེ་ཡིན་ལ། གང་ཟག་ད་ལྟ། མཁྱེན་པ་གསུམ་གྱི་དོན་མངོན་པར་རྟོགས་པ་བརྒྱད་བསྡུ་སྟངས་ཅིག་འདུག་བ་ལ། ལ། མཁྱེན་པ་གསུམ་གྱི་དོན་མངོན་པར་རྟོགས་པ་བརྒྱད་བསྡུ་སྟངས་དེ། བསྡུ་སྟངས་དང་། ཧོ་ལ་བསྡུ་སྟངས་དེ་ལ་ད་སྤྱིར་བཏང་མཁས་པ་རྣམས་ཀྱི་གསུང་ཚུལ་མི་འདྲ་བ་མང་པོ་འདུག་བ། ལའོ། ད་ལྟ་དེ་དགེ་བཤེས་མ་ལགས་ཀྱིས་གསུངས་ན་ད་ལྟ་དེ་པཎ་ཆེན་གྱི་ད་ལྟ་ཉམས་ལེན་གྱི་ཚུལ་གྱི་བསྡུ་སྟངས་དེ་གསུངས་འདུག་བ་ལ། ལའོ། དེ་ཟེར་བ་དེ་ད་ལྟ། རྗེ་བླ་མས་ཀྱི་ད་ལྟ་དེ་སེམས་འགྲེལ་ནང་ལ་ངོ་བོ་ཡིན་པའི་ཚུལ་གྱི་བསྡུ་སྟངས་དེ་གསུངས་ཡོད་རེད་བ་ལ། ལ། ངོ་བོ་ཡིན་པའི་ཚུལ་གྱི་བསྡུ་སྟངས་དེ་གསུངས་ཡོད་རེད་བ། ངོ་བོ་ཡིན་པའི་ཚུལ་གྱིས་བསྡུས། ད་མཁྱེན་པ་གསུམ་གྱིས་ཉན་རང་བྱང་སེམས་སངས་རྒྱས་ཀྱི་མངོན་རྟོགས་མཐའ་དག་བསྡུ་དགོས་རེད་ཟེར་ནས་ངོ་བོ་ཡིན་པའི་ཚུལ་གྱི་བསྡུ་སྟངས་དེ་གསུངས་ཡོད་རེད་བ་ལ། ད་ད་ལྟ་དེ་པཎ་ཆེན་གྱི་ཉམས་ལེན་གྱི་ཚུལ་གྱི་བསྡུ་སྟངས་ཟེར་ཡ་དེ་ངོ་བོ་ཡིན་པའི་ཚུལ་གྱིས་བསྡུ་དགོས་མི་འདུག་བ། ལའོ། དེ་ག་རེ་ཟེར་ན། ཉམས་ལེན་རྣམ་པའི་ཆ་ནས། དོན་མངོན་པར་རྟོགས་པ་བརྒྱད་པོ་གང་རུང་ཡིན་ན་མཁྱེན་གསུམ་གང་རུང་ཡིན་པས་མ་ཁྱབ་ཟེར་ནས་འགྲོ་གི་ཡོད་རེད་བ་ལ། ལའོ། དེ་མ་ཁྱབ་ཟེར་བ་དུས་ཙམ་པ་ལ་དེ་འགྲེལ་པ་དོན་གསལ་གྱི་ལུང་དང་ངས་དེ་ཟིན་ག་གི་མི་འགྲོ་དྲན་གྱི་འདུག་འགྲེལ་པ་དོན་གསལ་ནང་ལ་ཐམས་ཅད་མཁྱེན་པ་ཉིད་གསུམ་གྱི་དོན་བརྒྱད་བསྡུས་ལ། དེ་དག་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཡིན་ཞིང་གསུངས་འདུག་བ་ལ། དེ་དག་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཡིན་ཞིང་ཟེར་བ་དུས་ནི་གདུལ་བྱ་དོན་མངོན་པར་རྟོགས་ག་ས་གདུལ་བྱ་དོན་མངོན་པར་རྟོགས་པ་བརྒྱད་དེ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཡིན་ཟེར་བ་དུས་ཙམ་པ་ལ་ཤེས་རབ་ཕ་རོལ་ཏུ་ཕྱིན་པ་ཟེར་བ་དེ་ཨ་ནི་མངོན་རྟོགས་ལ་གོ་དགོས་རེད་བ། ད་ད་ལྟ་ཤེར་ཕྱིན་རང་མ་ཡིན་ན་མངོན་རྟོགས་ལ་གོ་དགོས་རེད་བ། མངོན་རྟོགས་དེ་ལ་འགྲེལ་བཤད་རྒྱག་དུས་མངོན་རྟོགས་མངོན་རྟོགས་མངོན་པར་རྟོགས་པ་ཟེར་དེ་ལ་གོ། མངོན་རྟོགས་ཀྱི་འགྲེལ་བཤད་རྒྱག་དུས་ད་སེམས་འགྲེལ་རེད། རྣམ་བཤད་སྙིང་རྒྱན་རེད། དེ་ཚོ་མང་ཆེ་བ་ནི་འགྲེལ་བཤད་ཕལ་ཆེ་བ་ནི་མངོན་རྟོགས་རྒྱག་དུས་རྒྱལ་བའི་ཡུམ་གྱི་དོན་གསུངས་པ་ལ་བློ་མངོན་དུ་ཕྱོགས་པའམ་དེའི་དུས་མ་ནོར་བར་རྟོགས་པས་ན་མངོན་རྟོགས་ཟེར་ནས་འོ་དེ་འདྲ་ཅིག་ལབ་ཀྱི་འདུག་བ་ལ། ལགས་སོ། དེ་བྱེད་དུས་ཁོ་བདག་མེད་རྟོགས་པའི་བློ་རག་ཅིག་བློ་ཡིན་དགོས་པ་འདྲ་བོ་ཅིག་དེ་འདྲ་ཅིག་གསུངས་འདུག་བ། བྱས་ཙང་ད། དེ་ལ་ཨ་ནི་ཅི་ཟེར་ད་ལྟ་པཎ་ཆེན་གྱི་ད་ལྟ་ཉམས་ལེན་གྱི་ཚུལ་གྱིས་བསྡུས་ཟེར་བ་ཡིན་ན། ད་ཉམས་ལེན་གྱི་ཚུལ་ཡིན་ན་དོན་ངོ་མ་ལྟ་བུ་ག་རེ་ཟེར་ན་བརྒྱད་པོ་གང་རུང་ཡིན་ན་མཁྱེན་གསུམ་གང་རུང་ཡིན་མི་དགོས་པ་དེ་མངོན་རྟོགས་ཡིན་མི་དགོས་པ་ཞིག་འགྲོ་གི་རེད་བ། བྱས་ཙང་དེ་གཉིས་ཡིན་པ་དེ་ག་འདྲ་འདྲ་བོ་ཞིག་ནས་དགོངས་པ་ག་འདྲ་བཞེས་དགོས་ན། དེ་འགྲེལ་པ་དོན་གསལ་གྱི་དགོངས་པ་དེ་པཎ་ཆེན་གྱི་ལུང་དགོངས་པ་བཞེས་ཡ་བྱས་ན། ད་ལྟ་དེ་ལྟར་བྱས་ན་འགྲེལ་པ་དོན་གསལ་གྱི་དེའི་ལུང་གི་དེ་དགོངས་པ་དེ་ག་འདྲ་བཞེས་དགོས་ཡོད། སྤྱིར་བཏང་དེ་ལ་བསྡུ་ཚུལ་མང་པོ་ཅིག་འདུག་ར། ཨ་ནི་ད་ལྟ་སློབ་དཔོན་ཨ་བྱང་ཆུབ་ག་ར་ཨར་ལས་རེད། ད་དེ་ཚོ་ཤེས་མི་དགོས་པ་ཞིག་རེད་བ། ད་དེ་འདྲ་མི་དགོས། ལན་ཁ་ཐུག་གནང་ན་རེད་བ་ལ། ད་ལྟ་པཎ་ཆེན་གྱི་ཉམས་ལེན་གྱི་ཚུལ་གྱིས་བསྡུས་ཟེར་བ་དེ་ཉམས་ལེན་གྱི་ཚུལ་གྱིས་བསྡུ་སྟངས་དེ་ག་རེ་ཟེར་ན་དོན་མངོན་པར་རྟོགས་པ་བརྒྱད་པོ་གང་རུང་གི་ཉམས་ལེན་དང་མཁྱེན་གསུམ་གང་རུང་ཉམས་ལེན་ཡིན་ཟེར་དེ་བསྡུ་སྟངས་དེ་རེད་བ། མ་གཏོགས་ཡིན་པའི་ཚུལ་གྱིས་བསྡུ་སྟངས་དེ་མ་རེད་བ། དེ་མིན་འོང་དུས་ཙམ་པ་ལ་ཨ་ནི་དོན་མངོན་པར་རྟོགས་པ་བརྒྱད་པོ་གང་རུང་ཡིན་ན་མཁྱེན་གསུམ་གང་རུང་ཡིན་མི་དགོས་པ་བྱས། མངོན་རྟོགས་ཡིན་མི་དགོས་པ་བྱས་རེད་བ་ལ། དེ་ཡིན་མི་དགོས་པ་ཡིན་ད། ད་དེ་འགྲེལ་པ་དོན་གསལ་གྱི་ནང་ལོགས་ལ། ཨ་ནི་མཁྱེན་པ་གསུམ་དེ་ག་རེ། ད་ལྟ་དེ་པཎ་ཆེན་དགོངས་པ་བཞེས་ཡ་བྱས་སོང་ན་རེད་བ། པཎ་ཆེན་དགོངས་པ་བཞེས་ཡ་བྱས་ན་སྦྱོར་བ་གཅིག་དེ་མཁྱེན་པ་གསུམ་གང་ཡིན་མ་ཡིན་ཟེར་གྱི་ཡོད་རེད་བ། རེད་བ་ལ། དེ་མི་ཚད་ད་ལྟ་འགྲེལ་པ་དོན་གསལ་གྱི་ནང་དུ་དེ་དག་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཡིན་ཞིང་ཟེར་ཡོད་དུས། དེ་གི་དགོངས་པ་དེ་ག་འདྲ་བཞེས་ཀྱི་ཡོད་ཟེར། ག་དེ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཡིན་ཟེར། སྤྱིར་བཏང་ནི་དེ་དག་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཡིན་ཟེར་དུས། ཅང་སྒྲ་ཅིག་འདུག་བ་ལ། ཅང་སྒྲ་མཁྱེན་པ་གསུམ་པོ་དེ་ལམ་ཤེས་བྱེད་ཡིན་པ་མ་ཟད་དེ་མངོན་པར་རྟོགས་པ་བརྒྱད་པོ་དེ་ཡང་ལམ་ཤེས་བྱེད་རེད། ད་ཤེས་བྱེད་ལ་སྒྲ་སྐད་རིགས་ཀྱི་སྒོ་ནས་རང་བཞིན་ཤེས་བྱེད་ཡུལ་ཤེས་བྱེད་ལམ་ཤེས་བྱེད་འབྲས་བུ་ཅན་མང་པོ་བཤད་ཡོང་གི་རེད་བ། ལའོ་ལའོ། ཇི་ལྟར་ང་ཚོ་ཤེས་བྱེད་མཚན་ཉིད་པ་དེ་ཡང་ དེ་ན་ནི་མཁྱེན་པ་གསུམ་པོ་དེ་མཁྱེན་བྱའི་ཡུལ་དུ་བྱེད་པའི་ཡུལ་ཡིན་པ་མ་ཟད་དེ་མངོན་པར་རྟོགས་པ་བརྒྱད་པོ་དེ་ཡང་མཁྱེན་བྱའི་ཡུལ་དུ་བྱེད་པའི་ཡུལ་རེད་ཟེར། ཤེས་བྱེད་ཀྱི་ཡུམ། ཡུམ་ཡིན། ཡུམ་ཡིན་འདྲེས་ལ་བཏགས། ཡུམ་ཡུམ། ཨ་ནི་སྤྱིར་བཏང་གི་ད་ལྟ་དེའི་ཁ་ཐུག་ལ། ད་ཡིག་སེམས་ཁྲིད་ཀྱི་གསུང་ཡ་ལ། རྒྱ་འགྲེལ་ཉེར་གཅིག་གང་གི་ནང་ལོགས་ལ་མཁྱེན་པ་གསུམ་པོ་ལ་འཕགས་རྒྱུད་མཁྱེན་པ་ཡིན་པ་གསལ་གི་མ་རེད་གསུངས་ཡོད་རེད་བ། ཡིན་ཙང་དངོས་གནས་རེད། རྒྱ་འགྲེལ་ཉེར་གཅིག་གང་གི་ནང་ལོགས་ལ་གཞི་ཤེས་ལ་འཕགས་རྒྱུད་མཁྱེན་པ་ཡིན་གི་ལམ་ཤེས་ལ་འཕགས་རྒྱུད་མཁྱེན་པ་ཡིན་གི་ཟེར་གསལ་བོ་ཏན་ཏན་མེད་རེད། གང་ལྟར་རྗེ་ཙོང་ཁ་པས་ཨ་ནི་ལམ་ཚང་མ་མཁྱེན་པ་གསུམ་པོ་གོ་རིམ་གྱི་ནང་ལོགས་ལ་གསལ་བོ་ཡོད་བསྡད་པ་ལ། ཨ་ནི་རྒྱལ་ཚབ་རིན་པོ་ཆེ་རེད། མཁས་གྲུབ་རིན་པོ་ཆེ་ཡིག་ཆ་ཚང་མ་གི་འཕགས་རྒྱུད་མཁྱེན་པ་ཡིན་གི་གསུང་ཡག་གི་ཁུངས་ཆེན་པོ་ཞིག་ཡོད་རེད། ཁུངས་ཆེན་པོ་དེ་ག་བ་ཡོད་རེད་ཟེར་ན། ཉི་སྣང་ལ་ལྟོས་ཡོད་རེད། མཁྱེན་བྱའི་ཁ་ཐུག་དེ་ལ་འཕགས་པའི་གང་ཟག་ཐམས་ཅད་ཀྱི་དབང་དུ་བྱས་ཏེ་ཟེར་ཞིང་། མཁྱེན་གསུམ་ལ་མཁྱེན་པ་བརྒྱད་ཡོང་བ་དེ་འཕགས་པའི་གང་ཟག་ཐམས་ཅད་ཀྱི་རང་རང་གི་གཞན་དོན་སྒྲུབ་ཡག་གི་ཐབས་ལ་མཁྱེན་པ་བརྒྱད་པ་རེད། འཕགས་པའི་གང་ཟག་ཐམས་ཅད་ཀྱི་རྒྱུད་ཀྱི་མངོན་རྟོགས་ལ་མཁྱེན་པ་བརྒྱད་པ་རེད། མཁྱེན་གསུམ་ཁ་ཐུག་ལ། ཡིན་ཙང་དེའི་ཁ་ཐུག་དེ་ལ་ཉི་སྣང་གི་ལུང་དེ་ལ་ཁུངས་གཏུགས་ནས་ཨ་ནི་མཁྱེན་བྱའི་མཁྱེན་པ་བརྒྱད་དངོས་སུ་མཁྱེན་པ་བརྒྱད་ས་གི་ཡོད་དེ་ལ་འཕགས་རྒྱུད་མཁྱེན་པ་ཡིན་གི་ཁུངས་གཏུགས་ས་ཉི་སྣང་ལ་གཏུགས་པ་རེད། ལགས་སོ་ལགས་སོ། དེ་ ད་ཤེས་བྱེད་ལ་ ད་ཉི་སྣང་གི་ལུང་དེ་ད་ལྟ་འཕགས་པའི་གང་ཟག་ཐམས་ཅད་ཀྱི་དབང་དུ་བྱས་ནས་ཐམས་ཅད་མཁྱེན་པ་ཉིད་ཀྱི་དོན་བརྒྱུད་བསྡུས་ལ་ཟེར་དེ་འདྲའི་ཞིག་གསུངས་ཡོད་རེད་བ་ལ། ད་དེ་གས་ནི་ཆགས་པ་དེ་བསྟན་ཐུབ་ཡ་དཀའ་ལས་ཁག་པོ་ཆགས་དགོས་རེད་བ། ཉི་སྣང་གི་ལུང་དེ་ན་ད་ལྟ་ག་རེ་ཟེར་བ་རེད། འཕགས་པའི་གང་ཟག་ཐམས་ཅད་ཀྱི་དབང་དུ་བྱས་ནས་ཐམས་ཅད་མཁྱེན་པ་ཉིད་གསུམ་གྱིས་དེ་འདྲའི་གསུངས་ཡོད་རེད་བ། ད་དེ་ད་ལྟ་འགྲེལ་བཤད་མཁན་པོ་མོ་རྒྱ་འགྲེལ་ཁོ་རང་གི་ནང་ལོགས་ལ་མ་ད་ལྟ་ཤེར་འབྱུང་དང་ད་ལྟ་དག་ལྡན་དང་ཚིག་གསལ་དེ་ཚོ་ནང་ལ་མ་ལྟ་འོ་དུས་ཙམ་པ་ལ་ཁ་ཤས་ཀྱིས་གཙོ་བོའི་དབང་དུ་བྱས་ནས་འགྲེལ་བྱ་འདུག་བ་ལ། གཙོ་བོའི་དབང་དུ་མ་གཏོགས་ཅིག་གི་ཁྱབ་ཟེར་བ་གི་དེ་འདྲའི་ཡོད་མ་རེད། དེ་གཙོ་བོ་དབང་དུ་བྱས་ནས་འགྲེལ་དགོས་རེད་ཟེར་དེ་འདྲ་གསུངས་འདུག་བ། དེ་ཙང་དེ་གི་ཁུངས་ཡང་ འདི་དཀའ་ལས་ཡིན་ས་རེད་དྲན་གི། ད་གང་ལྟར་གང་དགོངས་པ་བཞེས་སྟངས་ག་རེ་ཡིན་ན་ཡིན་འགྲིག་སོང་ལགས་སོ། དེ་ནས་ང་དེའི་དྲི་བ་འདི་གཅིག་ཞུ་བ་དྲན་སོང་ར། ཨ་ནི། ད་ལྟ་མ་འོག་ལ་ཨ་ནི་ལགས་ད་ལྟ་འདི། ད་ལྟ་འདི་ང་ཚོ་རྣམ་མཁྱེན་གྱི་མཚན་ཉིད་དེ་བཞག་གི་འདུག་བ་ལ། རྣམ་མཁྱེན་མཚན་ཉིད་བཞག་འོ་དེ་རྒྱུ་འབྲས་སུ་ཆོས་ཅན། མངོན་སུམ་རྟོགས་པའི་མཐར་ཐུག་པའི་ཡེ་ཤེས་དེ་རྣམ་མཁྱེན་གྱི་མཚན་ཉིད་ཟེར་བ་མི་འཐད་དེ། དེ་བློ་ཡུལ་དུ་བྱ་བ་ལ་ཐེག་པ་ཆེན་པོའི་ལུས་ལམ་ཡོངས་སུ་རྫོགས་པ་བློ་ཡུལ་དུ་འཆར་ཐུབ་ཀྱི་མ་རེད་ཟེར་ནས་ད་དེ་ཕར་བཀག་ཡོད་རེད་བ། ད་དེ་མ་བཀག་ནས་ཨ་ནི་ག་རེ་ཟེར། སེམས་ཤེས་སུ་ཆོས་ཅན། མངོན་སུམ་རྟོགས་པའི་མཐར་ཐུག་པའི་ཡེ་ཤེས་རྣམ་མཁྱེན་གྱི་མཚན་ཉིད་བཞག་དགོས་རེད་དེ། དེ་བློ་ངོར་ལ་འཆར་བ་དེའི་ཚེ་ན་ད་ཐེག་པ་ཆེན་པོའི་ལུས་ལམ་ག་རེ་ཟེར་ན་ལམ་ཕྱིའི་ཨ་ནི་ཡོངས་རྫོགས་ཀྱི་བློ་ངོར་ལ་འཆར་དགོས་རེད་ཟེར་དེ་རེད་གསུངས་འདུག་ད་ང་ཚོ་ཕ་གིའི་གསེར་ཕྲེང་ནང་ལོགས་ད་ལྟ་འདི་ཞིག་གསུངས་ཡོད་བ། རྣམ་མཁྱེན་གྱི་མཚན་ཉིད་དེ་ལ་ཇི་ལྟར་ཇི་སྙེད་ཀྱི་ཆོས་ཐམས་ཅད་སྐད་ཅིག་མ་གཅིག་ལ་མངོན་སུམ་རྟོགས་པའི་མཁྱེན་པ་རྣམ་མཁྱེན་གྱི་མཚན་ཉིད་ཟེར། ཇི་ལྟར་ག་རེ་གསུངས། ཇི་ལྟར་ཇི་སྙེད་ཀྱི་ཆོས་ཐམས་ཅད་སྐད་ཅིག་མ་གཅིག་ལ་མངོན་སུམ་རྟོགས་པའི་མཁྱེན་པ་རྣམ་མཁྱེན་གྱི་མཚན་ཉིད། ད་ལྟ་དེའི་གསེར་ཕྲེང་གི་མགོ་དེ་ལ་དོན་བདུན་ཅུ་ནང་ལོགས་མཁྱེན་པ་གསུམ་སྦྱོར་བ་བཞི་ཚང་མ་མཚན་ཉིད་བཞག་ཡོད་རེད་བ། དེ་ན་ཇི་ལྟར་ཇི་སྙེད་ཀྱི་ཆོས་ཐམས་ཅད་སྐད་ཅིག་མ་གཅིག་ལ་མངོན་སུམ་མཁྱེན་པའི་མཁྱེན་པ་རྣམ་མཁྱེན་གྱི་མཚན་ཉིད་བཞག་ཡོད་རེད་བ། ད་དེ་གས་ནི་ཇི་ལྟར་ཇི་སྙེད་ཀྱི་ཆོས་ཐམས་ཅད་སྐད་ཅིག་མ་མངོན་སུམ་མཁྱེན་པའི་མཁྱེན་པ་དེ་གས་ནི་བློ་ངོ་ལ་ཤར་བ་ལ་ཐེག་པ་ཆེན་པོའི་ལུས་ལམ་ཡོངས་རྫོགས་པ་བློ་ངོ་ལ་ཤར་ཐུབ་ཀྱི་རེད་པས། ཇི་ལྟར་ཇི་སྙེད་ཆེན་པོའི་ལམ་ཡོངས་སུ་རྫོགས་པ་བློ་ཡུལ་དུ་ཤར་བ་ལ། ར། དེ་འཆར་མ་ཐུབ་ན་རེད་བ། ད་ལྟ་དེ་ཕར་བཀག་བཞག་པ་གིས་ད་ལྟ་དེ་ཕར་བཀག་པ་དེ་གཅིག་པ་རང་ཆགས་འགྲོ་གི་མི་འདུག་ཟེར། དེ་ཤར་ཐུབ་ཀྱི་ལ། ལ། ཇི་ལྟར་ཇི་སྙེད་ཆེན་པོའི་རྣམ་མཁྱེན་དེ་ཡིན་ར། ཨ་ནི་ག་ལ། སེམས་ཆོས་སུ་ཆོས་ཅན། མངོན་སུམ་དུ་བློ་ཡུལ་དུ་ཤར་ཐུབ། ལགས་སོ། ད་འདི་ཡིན་ད། ག་རེ་གསུངས་ན་རེད་བ་ལ། ད་ལྟ་སེམས་ཤེས་སུ་ཆོས་ཅན། མངོན་སུམ་རྟོགས་པའི་མཐར་ཐུག་པའི་ཡེ་ཤེས་དེ་རྣམ་མཁྱེན་གྱི་མཚན་ཉིད་ལ་བཞག་ནས་དེ་ད་མཚོན་སྟངས་ཀྱི་ཐོག་ནས་བཤད་འོང་དུས་ཙམ་པ་ལ་རྒྱུ་འབྲས་བུའི་མཚན་ཚུལ་དང་ངོ་བོ་གཅིག་པའི་ཚུལ་དང་མང་པོ་ཞིག་གསུངས་འདུག་བ་ལ། དེ་གསུངས་ཙམ་པ་ད་མང་ཆེ་ངོ་བོ་གཅིག་པའི་ཚུལ་ག་རེ་ཟེར་ན། ཡུལ་གྱི་ཡུལ་ཅན་མཚོན་སྟངས་དེ་གསུང་གི་ཡོད་རེད་བ། དེ་ཟེར་འོང་དུས་ཙམ་པ་ལ་དཔེར་ན་ང་ཚོ་སྐབས་དང་པོ་ལ་རྣམ་མཁྱེན་བསྟན་བྱའི་གཙོ་བོ་བྱེད་ཀྱི་ཡོད་རེད་ཟེར་ཡོད། སྐབས་དང་པོའི་སྐབས་སུ་རྣམ་མཁྱེན་བསྟན་བྱའི་གཙོ་བོ་བྱེད་ཀྱི་ཡོད་རེད་ཟེར་དུས་སྐབས་དང་པོ་ཁོ་རང་གི་བསྟན་བྱ་དངོས་གནས་དེ་ག་རེ་ཆགས་རེད་ཟེར་ན་སེམས་ཅན་དང་གདམས་ངག་ལ་སོགས་པའི་གི་ངེས་འབྱུང་སྒྲུབ་པའི་བར་དུ་ཆོས་10་དེ་བསྟན་བྱའི་གཙོ་བོ་བྱེད་ཀྱི་ཡོད་རེད་བ། དེ་མ་གཏོགས་ཅིག་གི་དེའི་ནང་ལོགས་ལ་ད་ངེས་འབྱུང་སྒྲུབ་པའི་སྐབས་སུ་བི་གའི་ག་རེ་ཟེར་བ་རེད། ད་ངེས་པ་འབྱུང་ས་དང་འབྱིན་བྱེད་ཀྱི་དབང་དུ་བྱས་ནས་ད་རྣམ་མཁྱེན་ཏིག་ཅིག་བསྟན་པ་མ་གཏོགས་དམིགས་བསལ་གྱི་རྣམ་མཁྱེན་ཨ་ནི་བསྟན་བྱའི་གཙོ་བོ་ཟེར་དམིགས་བསལ་གྱི་ཚིག་ཁོ་རང་ནང་ཡོང་གི་ཡོད་མ་རེད་བ། དེ་བྱས་ན་ད་འདི་གས་ནི་རྣམ་མཁྱེན་བསྟན་བྱའི་གཙོ་བོ་ག་འདྲ་བྱས་རེད། སེམས་ཤེས་སུ་ཆོས་ཅན། མངོན་སུམ་རྟོགས་པའི་སེམས་ཤེས་སུ་ཆོས་10་དེ་བསྟན་བྱའི་གཙོ་བོར་བྱས་ན་རྣམ་མཁྱེན་བསྟན་བྱའི་གཙོ་བོ་བྱེད་དགོས་ཡ་རྒྱུ་མཚན་ག་རེ་རེད། དཔེར་ན་མི་རྟག་པ་བསྟན་བྱའི་གཙོ་བོར་བྱས་ན་མི་རྟག་པ་རྟོགས་པའི་རྣམ་མཁྱེན་བསྟན་བྱའི་གཙོ་བོ་བྱེད་དགོས་རེད་པས། བདག་མེད་པ་བསྟན་བྱའི་གཙོ་བོར་བྱས་ན་བདག་མེད་པ་རྟོགས་པའི་རྣམ་མཁྱེན་བསྟན་བྱའི་གཙོ་བོར་བྱེད་དགོས་རེད་པས། དེ་མི་དགོས་ན་སེམས་ཤེས་སུ་ཆོས་ཅན། སེམས་ཤེས་སུ་ཆོས་10་དེ་བསྟན་བྱའི་གཙོ་བོར་བྱས་སོང་ན་དེ་རྟོགས་པའི་རྣམ་མཁྱེན་བསྟན་བྱའི་གཙོ་བོར་བྱེད་དགོས་ཡ་རྒྱུ་མཚན་ག་རེ་རེད། ད་ལྟ་དཔེར་ན་རྣམ་མཁྱེན་མཚོན་བྱེད་ཀྱི་ཆོས་10་ཡོང་དུས་ཆོས་10་བསྟན་ཡོང་དུས་སུན་འབྱིན་པ་ནི་གདམས་ངག་དང་ལ་འདི་ནི་མ་སྟོན་གི་ད་གི་ལ། སུན་འབྱིན་པ་དང་ངེས་འབྱུང་ཡན་ལག་སྒྲུབ་པ་ཡིན་ཏེ་ཆོས་10་དེ་མ་བསྟན་འོང་ར། དེ་ཡང་ནི་གཅིག་ལ་དྲི་བ་ཅིག་ཡོད། ཤོག་གྲངས་30་ཐམ་པ་མཇུག་གི་མཇུག་དེ་ལ་སྤྱིར་བཏང་ག་རེ་ཟེར་དགོས་རེད། འབྲས་ཡུམ་ལ་རིང་བའི་གཞི་ཤེས་ཡིན་པའི་རྒྱུ་མཚན་ལ་ག་རེ་བཀོད་འདུག་ཟེར་ན། གཞི་ཤེས་གང་ཞིག་སྙིང་རྗེ་ཆེན་པོ་དང་བྲལ་ཞིང་བདེན་འཛིན་གྱིས་བཅིངས་པའི་ཕྱིར་གསུངས་འདུག་བ། ཉན་ཐོས་ད་མཐོང་ལམ་པའི་རྒྱུད་ཀྱི། ཡིན་དུས་སྒང་ལ་སྤྱིར་བཏང་ཨ་ནི་བདེན་འཛིན་གྱིས་བཅིངས་མ་བཅིངས་དེ་དག་ང་ཚོ་ཨ་ནི་གང་ཟག་དེ་གིས་བདེན་པར་གྲུབ་མ་གྲུབ་གཏན་ལ་ཕབ་པ་ན་བདེན་ཞེན་ལས་མི་འདའ་ཞིང་དེ་ཨ་ནི་བདེན་མེད་ཐོས་བྱུང་ཤེས་རབ་ཙམ་གྱིས་གོ་མ་མྱོང་བ་ཅིག་གིས་དེ་འདྲ་ཞིག་ལ་ད་བཅིངས་པ་གསུང་གི་ཡོད་རེད་བ། ཡིན་ན་ཡང་དེའི་སྒང་ལ་གཙོ་བོ་དྲི་བ་དེ་ག་རེ་ཡོད་ཟེར་ན་ཨ་ནི་སྙིང་རྗེ་ཆེན་པོ་དང་བྲལ་ཞིང་གསུངས་འདུག་བ། ཉན་ཐོས་མཐོང་ལམ་པའི་རྒྱུད་ཀྱི་ཨ་ནི་གཞི་ཤེས་དེ་ཚོ་སྙིང་རྗེ་ཆེན་པོ་དང་བྲལ་ཞིང་གསུངས་འདུག་བ། ཡིན་དུས་སྒང་ལ་སྙིང་རྗེ་ཆེན་པོ་དེ་ལ་ང་ཚོ་བྲལ་འདོད་ཀྱི་སྙིང་རྗེ་ཆེན་པོ་དང་སྐྱོབ་འདོད་སྙིང་རྗེ་ཆེན་པོ་གཉིས་ཡོད་རེད་བ། སྐྱོབ་འདོད་ཀྱི་སྙིང་རྗེ་ཆེན་པོ་དང་བྲལ་འདོད་ཀྱི་སྙིང་རྗེ་ཆེན་པོ་སྙིང་རྗེ་ཆེན་པོ་ལ། ཡིན་དུས་སྒང་ལ་ཉན་རང་ད་ཉན་རང་དགྲ་བཅོམ་པ་ལ་སོགས་པ་དེ་ཚོའི་སྙིང་གཞི་ཤེས་དེ་ཚོ་སྐྱོབ་འདོད་ཀྱི་སྙིང་རྗེ་ཆེན་པོ་དང་བྲལ་བ་ཡིན་ན་ཡང་། བྲལ་འདོད་ཀྱི་སྙིང་རྗེ་ཆེན་པོ་དང་བྲལ་བའི་ཨ་ནི་རྒྱ་གཞུང་རེད། ཨ་ནི་དེ་འདྲ་གི་ལུང་ཨ་ནི་ཁུངས་ཚིག་ཐུབ་ག་འདྲ་ཅིག་ཡོད་རེད་དེ་འདྲ། འོ་དེ་ཞུ་ཡ་ཡིན། ཉན་རང་དགྲ་བཅོམ་པའི་ད་ཉན་རང་དགྲ་བཅོམ་པའི་བྱང་སེམས་མཐོང་ལམ་རྒྱུད་ཀྱི་ཨ་ནི་གཞི་ཤེས་སྙིང་རྗེ་ཆེན་པོ་བྲལ་ད་ཉན་རང་དགྲ་བཅོམ་པ་ཏག་ཏག་ཆགས་ཀྱི་ཡོད་རེད་ར། དོན་དག་སྙིང་པོ་ལ། འོ་དེ་ཚོ་ཚང་མ་ལོ་བྲལ་འདོད་ཀྱི་སྙིང་རྗེ་ཆེན་པོ་དང་བྲལ་བའི་རྒྱུ་མཚན་ཨ་ནི་རྒྱ་གཞུང་རེད། ཨ་ནི་མདོ་རེད། དེ་འདྲའི་ཁུངས་ག་བ་ཡོད་རེད། དེ་འདྲའི་ཨ་ནི་ཉན་རང་དགྲ་བཅོམ་པའི་རྒྱུད་ལ་སྙིང་རྗེ་ཆེན་པོ་ཡོད་རེད་གསུངས་མང་པོ་ཡོད་རེད་ར་གཞུང་། ད་དེ་བཤད་སྟངས་འདྲ་མི་འདུག་ར། ཁ་ཤས་ཡོད་རེད་ཟེར་ནས་ཁ་ཤས་མེད། ཡིན་ན་ཡང་སྤྱིར་བཏང་གི་ཉན་རང་གི་རྒྱུད་ལ་སྙིང་རྗེ་ཆེན་པོ་ལ་ད། ད་པ་རེ་ཁྲོ་པ་ན་སེམས་ཅན་སྡུག་བསྔལ་བ་ལ་དམིགས་ནས་ར། དེ་ལྟར་སྡུག་བསྔལ་བྲལ་འདོད་བསམ་པ་རེད་ར། སེམས་ཅན་ཨ་མ་ལ་ཡོད་ར་ཡིན། ལ། ཅིག་བྲལ་འདོད་སྙིང་རྗེ་ཆེན་པོ་ད་མང་པོ་ལ་ཡོད་ར་ད། བྲལ་འདོད་སྙིང་རྗེ་ཆེན་པོ་ད་བྲལ་བ་དེ་རང་གི་བྱ་ལ་ཡིན་ད་ངས་ང་རང་རང་གི་བྱ་ཐུབ་ལ་ཡིན། བྲལ་འདོད་སྙིང་རྗེ་ཆེན་པོ་ར། བྲལ་འདོད་སྙིང་རྗེ་ཆེན་པོ་ད་ཡོད་ཆོག་ར་ད། ད་སྐྱོབ་འདོད་སྙིང་རྗེ་ཆེན་པོ་ད་ཨ་ནི་མེད་གསུངས་ན་ར། བྲལ་འདོད་སྙིང་རྗེ་ཆེན་པོ་དང་ཨ་ནི་བྲལ་བ་རེད། བྲལ་འདོད་སྙིང་རྗེ་ཆེན་པོ་ཟིན་ཡོད་མ་རེད་གསུངས་ནས་དེ་རྒྱུ་མཚན་ག་བ་ཡོད་རེད་ཟེར་ཡོད། ད་མདོ་དང་གཞུང་རྒྱ་གཞུང་། ཨ་ལས་བྲལ་འདོད་ཀྱི་སྙིང་རྗེ་ཆེན་པོ་ཡོད་མ་རེད་ལ་ནི་ག་བ་སོང་སྙིང་རྗེ་ཆེན་པོ་དང་བྲལ་སོང་ན་ད་བྲལ་འདོད་སྙིང་རྗེ་ཆེན་པོ་དང་སྐྱོབ་སྙིང་རྗེ་དང་བྲལ་བ་རེད་བ། རེད་རེད། འོ་དེ་ག་རེ་རེད། ཁུངས་ག་བ་ཡོད། དེ་ཡ་སྐྱོབ་འདོད་ཀྱི་སྙིང་རྗེ་ཆེན་པོ་དེ་ཡོད་མ་རེད་ལ་འདི་བཞིན་ཟེར་མ་ཤེས། བྲལ་འདོད་ཀྱི་ངས་འདི་ཚིག་ཟིན་ལ་དེ་ཡོད་མ་རེད་ར་གི་ལ། བྲལ་འདོད་ཀྱི་སྙིང་རྗེ་ཆེན་པོ་ཡོད་མ་རེད་ལ་ནི། སྙིང་རྗེ་ཆེན་པོ་དང་བྲལ་འདུག་བ། སྙིང་རྗེ་ཆེན་པོ་བྲལ་སོང་ན་བྲལ་འདོད་སྙིང་རྗེ་ཆེན་པོ་དང་བྲལ་འདོད་ཀྱི་སྙིང་རྗེ་ཆེན་པོ་ལ་དེ་ག་ལ་ད་ང་ཚོ། ངས་དྲི་བ་དྲིས་དེ་ཉ། ཚང་མ་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཨ་ནི་ངའི་དྲི་བ་དེ་ག་རེ་ཡིན་ཟེར་ན། ད་འདི་ཨ་ནི་ལགས་འདི་ལམ་ཤེས་ཀྱི་ངོ་བོ་དེ་ག་རེ་རེད་ཟེར་ན་གསེར་ཕྲེང་ཁུངས་སུ་དྲངས་གནང་འདུག་ ལམ་ཤེས་ཀྱི་དོན་དེ་ལ་ག་ལ་ལམ་གསུམ་རང་བཞིན་མེད་པར་རྟོགས་ཤིང་རྫོགས་སྨིན་སྦྱངས་ནས་ཡང་དག་མཐའ་མངོན་དུ་གྱུར་པའི་ལམ་དེ་དེ་ཅིག་བྲིས་གནང་འདུག་བ། དེ་ཁུངས་སུ་དྲངས་བྱས་ལམ་ཤེས་ཀྱི་དོན་དེ་འདི་བཞག་འདུག་བ། ད་འདི་བཞག་པ་ཆ་བཞག་ན་ཨ་ནི་ད་དེ་ལ་དོགས་པ་ག་རེ་སླེབས་འདུག་ཟེར་ན་ད་འདི་དེ་ང་ཚོ་སྲིད་དོན་ཁོ་རའི་ནང་ལོགས་ལ་ག་རེ་རེད་ཟེར་ན། ལམ་ཤེས་ལ་ནི་སེམས་བསྐྱེད་སྔོན་དུ་འགྲོ་དགོས་པས་དེའི་སྐད་ཅིག་གཉིས་པ་ནས་ལམ་ཤེས་སུ་འདོད་དགོས་སོ་ཟེར་ཏེ་གཅིག་ཡོད། དེ་ཟེར་དུས་ཙམ་པ་སེམས་བསྐྱེད་ཁོ་རང་རང་གཅིག་འགྲོ་གི་འདུག་དེ་དང་ཡང་འདི་དེའི་མཚན་ཉིད་ཁོ་རང་རང་བྱས་པ་ཆ་བཞག་ན་ལམ་ཤེས་ལ་ལམ་གསུམ་རང་བཞིན་མེད་པར་རྟོགས་པ་ཞིག་བཞག་དགོས་དུས་ཙམ་པ་ཨ་ནི་ག་རེ་ཟེར་ཡ་ཟེར་ནས། བྱང་སེམས་ཚོགས་ལམ་དང་སྦྱོར་ལམ་ལ་སོགས་པ་ད་ཨ་ནི་དེ་བྱང་སེམས་འཕགས་པ་དེ་ཚོའི་རྒྱུད་ཀྱི་སེམས་བསྐྱེད་ལ་སོགས་པ་ཐབས་ཀྱི་ཁྱད་པར་ཆར་གཏོགས་པའི་ལམ་དེ་ཚོ་ཨ་ནི་ལམ་ཤེས་སུ་ག་འདྲས་སུ་འཇུག་གི་རེད། དེ་ག་འདྲས་བྱས་རེད། ཉན་རང་འཕགས་པ་ཡི་སེམས་བསྐྱེད་དེ་ལ་ག་རེ་ཟེར། བྱང་སེམས་འཕགས་པ་ཡོད་ར། བྱང་སེམས་འཕགས་པ་དང་ཚོགས་སྦྱོར་གྱི་རྒྱུད་ཀྱི་ཨ་ནི་བྱང་སེམས་ཚོགས་སྦྱོར་དང་དེ་ཚོའི་རྒྱུད་ཀྱི་སེམས་བསྐྱེད་ཞིག་མི་འདུག་ད་ཐབས་ཀྱི་ཆར་གཏོགས་པ་དེ་ཚོ་གང་ཡིན་པ་དེ་ལམ་ཤེས་མ་རེད་པས། ག་རེ་ཁྱེད་རང་གིས་དེ་ཁུངས་དེ་ལམ་ཤེས་ཀྱི་ག་རེ་ངོ་བོ་དེ་དེ་ལམ་གསུམ་རང་བཞིན་མེད་པར་རྟོགས་ཤིང་རྫོགས་སྨིན་སྦྱངས་ནས་ཡང་དག་མཐའ་མངོན་དུ་བྱེད་པའི་ལམ་བཞག་འདུག་ཨ་ནི་དེ་ཨ་ནི་ག་འདྲས་སུ་ཡོང་གི་རེད་འགྲོ་སྟངས། ལམ་ཤེས་ཡིན་ན་ཐེག་ཆེན་འཕགས་པའི་མངོན་རྟོགས་ཡིན་དགོས་ར་གི་ལ། ལམ་ཤེས་ལ་ནི་ཐེག་ཆེན་འཕགས་པའི་མངོན་རྟོགས་ཡིན་དགོས་ཟེར་ན་རེད་བ། བྱང་སེམས་ཚོགས་ལམ་པ་དང་སྦྱོར་ལམ་པའི་རྒྱུད་ཀྱི་མངོན་རྟོགས་དེ་ཚོ་ཨ་ནི་ལམ་ཤེས་མ་རེད། མ་རེད་ད་དེ། ལམ་གསུམ་རང་བཞིན་མེད་པར་རྟོགས་ཤིང་རྫོགས་སྨིན་སྦྱངས་སུ་བྱས་ནས་ཡང་དག་མཐའ་མངོན་དུ་བྱེད་པའི་སློབ་ལམ་ཟེར་དེ་ལམ་ཤེས་ཀྱི་དོན་ལ་ཁྱེད་རང་གིས་བཞག་གནང་འདུག་བ། འདི་ག་འདྲ་རེད། དྲི་བ་དེ་ཡག་པོ་ཅིག་འོང་། ལམ་གསུམ་རང་བཞིན་མེད་པར་རྟོགས་སོང་ན་རེད་བ། ལམ་གསུམ་རང་བཞིན་མེད་པར་རྟོགས་སོང་ན་ཨ་ནི་ག་རེ་འཕགས་རྒྱུད་ཀྱི་མཁྱེན་པ་ཡིན་དགོས་རེད། དེ་དགོས་ཀྱི་མ་རེད་བ། བདེན་མེད་རྟོགས་ན་ཡང་དེ། དགོས་མི་འདུག་བ། བྱས་ཙང་དེ་ཨ་ནི་མངོན་དུ་བྱེད་པའི་སློབ་ལམ་དེ་ལ་ཁྱེད་རང་གིས་ལམ་ཤེས་ཀྱི་ངོ་བོ་བཞག་འདུག་ཡ། ཨ་ནི་ལ་ཁྱེད་རང་ཅིག་དྲི་བ་ཅིག་དྲིས་དང་། འདི་མཁྱེན་གསུམ་གྱི་ནང་ལ་འདི་དངོས་པོ་གི་བསྡུ་ཚུལ་གྱི་སྐབས་སུ་བཤད་ཀྱི་འདུག་འདི་པཎ་ཆེན་བསོད་ནམས་གྲགས་པ་མཆོག་གིས་མཁྱེན་གསུམ་གྱི་དོན་མཁྱེན་གསུམ་གྱི་མངོན་པར་རྟོགས་པ་བརྒྱད་བསྡུས་པའི་ཕྱིར་ཏེ། མཁྱེན་གསུམ་གྱི་ཉམས་ལེན་གྱི་ནང་དུ་མངོན་པར་རྟོགས་པ་བརྒྱད་ཀྱི་ཉམས་ལེན་གྱིས་བསྡུས་པའི་ཕྱིར་ཞེས་གསུངས་པ་འདི་དང་ཟེར། ཨ་ནི་རྗེ་རིན་པོ་ཆེ་གིས་ག་རེ་ལབ་ན། ལེགས་བཤད་གསེར་ཕྲེང་ནང་ག་རེ་གསུངས་འདུག་ལབ་ན། མཁྱེན་གསུམ་གྱི་དངོས་པོ་བརྒྱད་ངོ་བོ་ཡིན་པའི་ཚུལ་གྱིས་བསྡུས་གསུངས་པ་འདི་གཉིས་ག་ལོ། ད་མི་འགལ་ཚུལ་ག་འདྲས་འདྲ་བོ་ཅིག་གནང་ལོ། ད་སྤྱིར་བཏང་བསྡུ་ཚུལ་ལ་མང་པོ་འདྲ་བྱས་ར། གནས་སྐབས་ཀྱིས་བསྡུས་པ་དང་རྒྱ་ཆེ་བ་བསྡུས་པ་དང་ཨ་ནི་རྒྱ་ཆུང་བ་བསྡུས་པ་མང་པོ་ཞིག་ཡོད་ར། ཨ་ནི་སྐབས་སུ་བབ་པ་འདི་ཉམས་ལེན་གྱི་བསྡུ་ཚུལ་འདྲ། ཉམས་ལེན་གྱི་བསྡུ་ཚུལ་འདི་དང་ཨ་ནི་ངོ་བོ་ཡིན་ལེགས་བཤད་གསེར་ཕྲེང་ད་ཁུངས་གཏུགས་ས་དེ་ལེགས་བཤད་གསེར་ཕྲེང་ལ་ཐུག་གི་ཡོད་ར། ད་རྗེ་རིན་པོ་ཆེ། འདི་ཡིན་དུས་ཨ་ནི་ད་འདི་གཉིས་ད་ལེགས་བཤད་གསེར་ཕྲེང་ནང་ལ་དངོས་པོ་བརྒྱད་མཁྱེན་གསུམ་འདི་དངོས་པོ་བརྒྱད་ནང་ལ། དངོས་པོ་བརྒྱད་དེ་ངོ་བོ་ཡིན་པའི་ཚུལ་གྱིས་བསྡུ་གི་ཡོད་རེད་ལ། འདི་གསུངས་པ་འདི་གཉིས་ད་མི་འགལ་ཚུལ་ག་འདྲས་འདྲ་བོ་ཅིག་ན་དགོངས་པ་ཅིག་གསུངས་ལེགས་བཤད་གསེར་ཕྲེང་ནང་དུ་ཕལ་ཆེར་འདི་ངས་འདི་མི་འདུག་བསམ་གི། ད་ལྟ་ང་ཚོ་བསྡུ་སྟངས་ལ་སྤྱིར་བཏང་མང་པོ་འདུག་རྒྱ་ཆེ་བ་ཆུང་བ་བསྡུས་པ་དང་རང་བཞིན་གྱི་ཨ་ནི་གནས་སྐབས་བསྡུས་པ་དང་ར། ད་ལྟ་རང་བཞིན་གྱི་གནས་སྐབས་བསྡུས་པ་དེ་ལ་བཞག་པ་མི་འདུག་བསམ་གི་འདུག་ར། ད་ན་སྐབས་སུ་བ་ཨ་ནི་ལ་ད་གི་འདི་ཆོས་ལ་རང་གི་ག་ལ་ན་ཡིག་ཕྲེང་20་འདི་ལྡེབ་གྲངས་25་ནང་ལ་ག་རེ་བྲིས་འདུག་ལབ་ན་འདི་བྲིས་འདུག་ཨ་ཡ། པཎ་ཆེན་བསོད་ནམས་གྲགས་པ་མཆོག་གིས་ཟེར་མཁྱེན་གསུམ་གྱི་དོན་མངོན་པར་རྟོགས་པ་བརྒྱད་བསྡུས་པའི་ཕྱིར་ཏེ། ཉམས་ལེན་འདི་འདི་དོ་ཉམས་ལེན་གྱི་གང་དུ་མཁྱེན་གསུམ་གྱི་ཉམས་ལེན་གྱི་ནང་དུ་དོན་མངོན་པར་རྟོགས་པ་བརྒྱད་ཀྱི་ཉམས་ལེན་གྱིས་བསྡུས་པའི་ཕྱིར་རོ་ལ་དེ་ཡོད་ཟེར། རེད། དོན་མངོན་པར་རྟོགས་པ་བརྒྱད་ཉམས་ལེན་ཚུལ་བཞིན་བྱ་བ་ཡིན་ན་ནི་ག་རེ་ཟེར་འདི་མཁྱེན་པ་གསུམ་དུ་ཨ་ནི་བསྡུས་པའི་ཚིག་ཐག་ར་ཤ། འདི་དང་ཨ་ནི་ཁུངས་གཏུགས་སའི་དངོས་གནས་ཀྱི་ལེགས་བཤད་གསེར་ཕྲེང་ཐུག་གི་ར། ད་འདི་དང་མི་འགལ་ཚུལ་ག་འདྲས་འདྲ་བོ་བྱས་ན། ངོ་བོ་ཡིན་པའི་ཚུལ་གྱིས་བསྡུས་ཀྱི་ར་ལེགས་བཤད་གསེར་ཕྲེང་ནང་ལ། ད་ལྟ་ངས་ལེགས་བཤད་གསེར་ཕྲེང་ནང་ངོ་བོ་ཡིན་པའི་ཚུལ་གྱིས་བསྡུས་ལ་དེ་ང་ཚོ་རང་བཞིན་གྱི་གནས་སྐབས་བསྡུས་པ་ལ་ཞིག་ཏུ། དཔེར་ན་དཔེ་དང་བརྗོད་པ་བཞག་ཡོད། རང་བཞིན་ག་རེ་ཟེར། ཁོ་ཚོ་གི་ཨ་ནི་གནས་སྐབས་སོར་མོ་བསྡུས་པ་ལ་ཞིག་དེ་ལ་བཞག་རང་བཞིན་འདི་དེ་ལ་བཞག་ཡིན་འདྲི་བསམ། མཁྱེན་གསུམ་གྱི་དངོས་པོ་བརྒྱད་ངོ་བོ་ཡིན་པའི་ཚུལ་གྱིས་བསྡུས་གསུངས་ཡོད་ར་ལེགས་བཤད་གསེར་ཕྲེང་ནང་ལ། བྲིས་ཡ་རེད་པས། མཁྱེན་གསུམ་གྱི། མཁྱེན་མ་རེད་ལེགས་བཤད་གསེར་ཕྲེང་ད་རྗེ་རིན་པོ་ཆེ་གི་ལེགས་བཤད་གསེར་ཕྲེང་ནང་མཁྱེན་གསུམ་གྱི་དངོས་པོ་བརྒྱད་ངོ་བོ་ཡིན་པའི་ཚུལ་གྱིས་བསྡུས། ཨ་བུ་ཞིག་གོ་མ་སོང་། ད་ལྟ་ཡོང་རྒྱུ་གཉིས་པ་དེ་ཚུགས་ཀྱི་རེད་བ། མ་བྲིས་ཡ་མ་རེད་བ། ཡ་ཁྱེད་རང་དྲི་བ་མཐའ་མ་ཡིན་ད། ད་ལྟ་རང་བཞིན་གྱི་གནས་སྐབས་དུ་ལས་དོ། རྣམ་བཤད་སྙིང་པོའི་རྒྱན་ནང་ལ། རྒྱ་ཆེ་བའི་ཆུང་བ་དང་རང་བཞིན་གྱི་གནས་སྐབས་དུ་ལས་དོ། རང་བཞིན་གྱི་གནས་སྐབས་དུས་ཚོད་དེ་ག་འདྲ་རེད། ང་རང་བསམ་ཚུལ་བྱས་ན་རྒྱ་ཆེ་བ་གི་ཆུང་བ་བསྡུ་བ་རེད་མི་འདུག་རྒྱ་ཆུང་བ་གི་ཆེ་བ་བསྡུ་བ་རེད་འདུག་ག་རེ་ཟེར་ན། མཁྱེན་པ་གསུམ་དེ་འཕགས་རྒྱུད་ཀྱི་མཁྱེན་པ་ལ་བཞག་གི་རེད་བ། ད་ལྟ་ལམ་འདི་ཚང་མ་ག་རེ་ཟེར་ན་ཚོགས་ལམ་ནས་བཟུང་ནས་སངས་རྒྱས་སའི་བར་དུ་བཞག་གི་རེད་བ། རྒྱ་ཆེ་བ་འདྲ་བོ་རེད་འདུག་བ། རྒྱ་ཆུང་བ་གི་ཆེ་བ་བསྡུ་བ་མ་གཏོགས་རྒྱ་ཆེ་བ་གི་ཆུང་བ་བསྡུ་བ་འདྲ་བོ་ཅིག་ཚོར་གྱི་མི་འདུག་དེ་ནང་བཞིན་རང་བཞིན་གྱི་གནས་སྐབས་བསྡུ་བ་འདྲ་བོ་ཚོར་མི་འདུག་གནས་སྐབས་ཀྱི་རང་བཞིན་བསྡུ་བ་འདྲ་བོ་ཅིག་མ་གཏོགས་ཚོར་གྱི་མི་འདུག་དེ་སོང་ཙང་རང་བཞིན་གྱི་གནས་སྐབས་དུས་ཚོད་དེ་ག་འདྲ་རེད་ཅིག་གསུང་རོགས་དང་། རང་བཞིན་མཁྱེན་པ་གསུང་གི་ར། གནས་སྐབས་ཨ་ནི་སྦྱོར་བ་བཞི་དང་ཨ་ནི་འབྲས་བུ་ཆོས་སྐུ་ལ་སོགས་པ་བསྡུས་ལ་ར། བསྡུ་སྟངས་ཨེ་འདྲ་བྱ་དོ། བྱས་ན་འདི་ཡི་ཕལ་ཆེར་ཨ་ཡ་བྱང་ཆུབ་ཡེ་ཤེས་ན་ཨ་ནི་སློབ་དཔོན་འགྲེལ་ལ་ཞིག་དོ་འོ་འདི་ཨེ་འདྲ་བྱ། འགྲེལ་ཆེན་པོས། མ་རེད། གནས་སྐབས་ཡིན་ཚུལ་ག་འདྲ་རེད། ད་ལྟ་ཨ་ནི་རང་བཞིན་འདི་གི་གནས་སྐབས་ རྒྱ་ཆེ་བའི་ཆུང་བ་བསྡུས་ལ་ཡ་ད་ཨ་བྱང་ཆུབ་ཡེ་ཤེས་ན་རེད། ཨ་བྱང་ཆུབ་ཀྱི་བྱ་གི་དོ། དེ་ག་རེ་བྱ་བ་ལ་ན། རྒྱ་ཆེ་བ་ཨ་ནི་མཁྱེན་པ་གསུམ་གྱིས་ཨ་ནི་ག་ས། རྒྱ་ཆུང་བ་ཨ་ནི་སྦྱོར་བ་བཞི་དང་འབྲས་བུ་ཆོས་སྐུ་ལ་སོགས་པ་བཞག་གི་རེད། དངོས་གནས་བྱས་ན་སྦྱོར་བ་བཞི་དང་འབྲས་བུ་ཆོས་སྐུ་དེ་རྒྱ་ཆེ་བ་ རྒྱ་ཆེ་བ་ལ་དེ་སྤྱིར་བཏང་རྒན་ལགས་བཤད་ན་གྲངས་ཀ་མང་ཉུང་ལ་ལྟ་བ་ཡིན་ན་གྲངས་ཀ་གསུམ་དེ་རྒྱ་ཆུང་བ་རུ་ཆགས་པ་ར། ད་ཨ་ནི་སྦྱོར་བ་བཞི་དང་འབྲས་བུ་ཆོས་སྐུ་ལ་དེ་རྒྱ་ཆེ་བ་མང་པོ་ཡོད་ཙང་དེ་ནས་རྒྱ་ཆེ་བ། རྒྱ་ཆུང་བ་གི་ཆེ་བ་བསྡུ་རྒྱུ་རུ་ཆགས་ཀྱི་འདུག་འདི་གསུང་གོ་ར། ཡ་ཡ་ལགས་སོ། ཨ་ནི་ང་དྲི་བ་གཅིག་རེད། གསེར་ཕྲེང་རྣམ་གཞག་གི་དབང་དུ་བྱས་ནས་གསེར་ཕྲེང་བཞིར་བྱས་ནས་བཤད་དུས་སྐབས་སུ་ལ་རྣམ་གཞག་གི་དབང་དུ་བྱེད་དུས་ཨ་ནི་གཞི་ཤེས་ཀྱི་མཚན་ཉིད་ཀྱི་ཟུར་ལ་ཉེ་ཚེ་གི་མཁྱེན་པ་ལ་ཅིག་གསུངས་ཡོད་རེད་བ། དེ་ཉེ་ཚེ་གི་མཁྱེན་པ་ཟེར་དེ་ཉེ་ཚེ་གི་མཁྱེན་པ་ཡིན་ཚུལ་ག་འདྲས་ཅིག་རེད། དེ་ཅིག་གསུང་རོགས་བྱེད་དང་། ཉེ་ཚེ་བའི་མཁྱེན་པ། ཉེ་ཚེ་བའི་མཁྱེན་པ། ད་རྣམ་བཤད་སྙིང་པོའི་རྒྱན་དེ་སྦས་དོན་གྱི་རིམ་པ་དང་ལེགས་བཤད་གསེར་ཕྲེང་དེ་རྣམ་གཞག་གི་དབང་དུ་བྱས་ནས་བཤད་ཀྱི་ཡོད་རེད་བ། ཡིན་སོང་ཙང་ལེགས་བཤད་གསེར་ཕྲེང་གི་རྣམ་གཞག་གི་དབང་དུ་གཞི་ཤེས་བཤད་དུས་སྐབས་སུ་ལ་དེ་གཞི་ཤེས་ཀྱི་མཚན་ཉིད་དེ་ལ་ཨ་ནི་ཉེ་ཚེ་གི་མཁྱེན་པ་ལ་ཅིག་གསུངས་ཡོད་རེད་བ། འོ་འདི་གི་ད་ཉེ་ཚེ་གི་མཁྱེན་པ་ཡིན་ཚུལ་དེ་ག་འདྲས་བཞག་དགོས་རེད་ཅིག་ཞུ་ཡིན། ཉེ་ཚེ་བའི་མཁྱེན་པ། དེ་ཡག་པོ་ཞིག་གོ་མ་སོང་ག་ལ། ཉེ་ཚེ་བའི་མཁྱེན་པ་ལ་བདེན་ཚིག་ཅིག་ཨོ་ཉེ་ཚེ་གི་མཁྱེན་པ་ལ་ཡོད་རེད་བ། གཞི་ཤེས་ཀྱི་མཚན་ཉིད་ཟུར་ལ།